This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དགོང་དྲོའི་རྒྱང་སྲིང་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་18་དང་། ཕྱི་ལོ་2018་ལོའི་སྤྱི་ཟླ་5་པའི་ཚེས་3་རེས་གཟའ་ཕུར་བུ་ཉིན་གྱི་དགོང་དྲོའི་ལས་རིམ་འདི་བཞིན་དབྱངས་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་པ་དང་། ཕི་ཡ་ནོ་ལགས་ནས་འཕྲིན་གཏོང་ཕྱག་རོགས་གནང་པའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ལགས་དང་དོན་གྲུབ་རྣམ་རྒྱལ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུས་པ་དང་སྦྲགས། ལས་རིམ་ཁག་རིམ་པས་གསན་རོགས་གནང་། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། We have to make every effort to educate people on the sameness of humanity and individual's future depend on the rest of the human being. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨུ་རུ་སུའི་ཚན་རིག་མཁས་དབང་དང་ནང་པའི་མཁས་དབང་རྣམ་པའི་དབར་གྲོས་གླེང་ཐེངས་གཉིས་པ་དེ་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་གྲོས་གླེང་དབུ་འཛུགས་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཁིར་ཀེ་ཊའམ་རྒྱུག་རྩེད་སྤོ་ལོ་བ་གྲགས་ཅན་རྒྱ་གར་བ་ས་ཅིན་ཏེན་དུལ་ཀར་ལགས་ནས་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ། No, just wanted to spend some time and say hello, nothing more than that. And it's about spreading happiness and རྩོམ་ཡིག་བདུན་པའི་ལེ་ཚན་གྱི་ཚབ་ཏུ་ཤེས་ཡོན་སློབ་གསོའི་ལེ་ཚན་ནང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་བོད་ཡིག་གི་དྲ་ཚིགས་གསར་པ་ཞིག་དང་བརྡ་ཆད་དེབ་ཕྲེང་11་པ་འདོན་སྤེལ་གནང་ཡོད་པའི་གལ་གནད་རང་བཞིན་དང་རྒྱབ་ལྗོངས་སོགས་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་བསྐྱར་ཟློས་ཞུ་རྒྱུ་དང་། མཇུག་ཏུ་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་ལྷོ་བྱང་ཀོ་རི་ཡའི་དབར་འགྲིག་འཇགས་ཀྱི་ཁོར་ཡུག་བསྐྲུན་བཞིན་ཡོད་པ་དང་འབྲེལ་བའི་གནས་ཚུལ་སྐོར་གླེང་མོལ་ཞུས་པ་བཅས་ལས་རིམ་ཁག་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རིག་ལྡན་སྒྲོལ་མ་ལགས་དང་དོན་གྲུབ་རྣམ་རྒྱལ་གཉིས་ནས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། ཐུགས་རྗེ་གནང་། དོན་གྲུབ་རྣམ་རྒྱལ་ལགས། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨུ་རུ་སུའི་ཚན་རིག་པ་དང་ནང་པའི་མཁས་པ་རྣམ་པའི་དབར་གྱི་གྲོས་གླེང་ཐེངས་གཉིས་པ་དེ་དབུ་འབྱེད་མཛད་འདུག་འཇིག་རྟེན་གྱི་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་ཕྱོགས་གཉིས་ཀྱི་མཁས་པའི་དབར་སྤྱི་ཚེས་3་དང་4་བཅས་ཉིན་གྲངས་གཉིས་རིང་གྲོས་གླེང་གནང་གི་ཡོད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཉིན་དང་པོའི་གྲོས་གླེང་དབུ་འབྱེད་ཀྱི་གསུང་བཤད་སྩལ་སྐབས། དེང་གི་དུས་འདིར་འཛམ་གླིང་འདིའི་ཐོག་ན་གཞོན་ཚོར་སེམས་བཟང་གཞི་ལ་བཞག་པའི་བཟང་སྤྱོད་སློབ་ཁྲིད་བྱ་རྒྱུའི་དུས་ལ་བབ་ཡོད་པ་མ་ཟད། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་པའི་གཞི་རྩའི་བསམ་བློར་ངོས་འཛིན་ཐུབ་པ་བཟོ་ཐབས་སུ་ཚན་རིག་གི་ཐབས་ལམ་ནས་སློབ་ཁྲིད་བྱ་རྒྱུ་ངེས་པར་དགོས་གལ་ཆགས་ཡོད་པའི་སྐོར་བཀའ་གནང་འདུག་དེ་བཞིན་༸གོང་ས་མཆོག་གིས་འཛམ་གླིང་ཤར་ནུབ་ལྷོ་བྱང་ཚང་མ་གཅིག་ལ་གཅིག་བརྟེན་ཡིན་པ་དང་། ཕྱོགས་གཅིག་ལ་ང་ཚོ་ཚང་མ་ཞི་བདེ་བག་ཕེབས་ངང་གནས་བཞིན་ཡོད་ན་ཡང་། འཛམ་གླིང་གི་ས་ཕྱོགས་གཞན་དཔེར་ན་ཡེ་མེན་དང་སི་རི་ཡ། དེ་བཞིན་གླིང་ཆེན་ཨ་ཧྥེ་རི་ཀ་སོགས་ཀྱི་ནང་ཕན་ཚུན་གསོད་རེས་གཏོང་བཞིན་པ་དང་། བྱིས་པ་ཆུང་ངུ་གཙོ་བོར་གྱུར་བའི་མི་མང་རྣམས་ལ་མུ་གེ་དང་སྨན་བཅོས་ཀྱི་མཐུན་རྐྱེན་སྐྱོ་པོ་ཡོད་པའི་དབང་གིས་མི་མང་པོ་འདས་གྲོངས་འགྲོ་བཞིན་ཡོད་པ། ལྷག་པར་དུ་ཆོས་ཀྱི་མིང་ཐོག་ནས་མི་ཕན་ཚུན་གསོད་རེས་གཏོང་བཞིན་དེ་དག་ཧ་ཅང་ཐབས་སྡུག་ཡིན་པ་བཀའ་གནང་འདུག་དེ་བཞིན་གོང་ས་མཆོག་གིས་དེང་དུས་ཤེས་ཡོན་ལམ་ལུགས་ཀྱི་ནང་ཕྱི་དངོས་པོའི་མཐུན་རྐྱེན་ཁྲ་ཁྲ་ཟིང་ཟིང་ལས་ནང་གི་གཤིས་རྒྱུད་དང་འབྲེལ་བའི་བྱམས་བརྩེ་བཟོད་བསྲན་ཆོག་ཤེས་སོགས་བཟང་པོའི་རིན་ཐང་སློབ་ཁྲིད་ཐུབ་ཀྱི་མེད་པའི་ཤེས་ཡོན་སློབ་སྤེལ་གྱི་ཞན་ཆ་དེ་ཚོ་མེད་པ་བཟོ་དགོས་པའི་སྐོར་བཀའ་ནན་ཏན་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་པའི་ཐེངས་འདིའི་གྲོས་གླེང་དེ་གོ་སྒྲིག་གནང་མཁན་ཨུ་རུ་སུ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་བོད་སྐྱོབ་ཐེབས་རྩ་ཁང་གཉིས་རེད་འདུག་ལ། ཨུ་རུ་སུའི་རྒྱལ་ས་མོ་སི་ཀོ་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་གི་རྣམ་བཤད་བརྟག་དཔྱད་སྡེ་ཚན་དང་ཨུ་རུ་སུའི་ཚན་རིག་སློབ་གཉེར་ཁང་གི་ལྟ་གྲུབ་སློབ་གཉེར་ཁང་གཉིས་ཀྱིས་མཐུན་འགྱུར་གནང་གི་ཡོད་པ་རེད། གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལོ་པེ་ལགས་ཀྱིས་གྲོས་གླེང་གནང་ཡུལ་རྡ་རམ་ས་ལ་ནས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། ཨུ་རུ་སུ་གི་རྒྱལ་ས་མོ་སི་ཁོ་གི་ནང་རྟེན་གཞི་བྱས་པའི་རུ་སོག་དོན་གཅོད་ཁང་དང་བོད་སྐྱོབ་ཐེབས་རྩ་གཉིས་ནས་གོ་སྒྲིག་གནང་སྟེ། ཨུ་རུ་སུ་གི་ཚན་རིག་པ་བགྲེས་གཞོན་སྐོར་ཟིག་དང་ནང་པའི་མཁས་དབང་ཚོ་གི་བར་བགྲོ་གླེང་ཐེངས་གཉིས་པ། འཇིག་རྟེན་གྱི་ཁམས་ལ་དཔྱད་པ་ཅེས་པ་གི་བརྗོད་གཞིའི་ཐོག་ཉི་མ་གཉིས་རིང་གནང་བཞིན་པ། རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས། སྤྱི་ཟླ་5་པའི་ཚེས་པ་3་ཉི་མ་འགོ་འཛུགས་གནང་ཡོད་ཅིང་། བགྲོ་གླེང་དབུ་འབྱེད་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ཕེབས་དོན། We have to make every effort to educate people on the sameness of humanity and individual's future depend on rest of the human being. མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ཡིན་ན་ཡང་ཕན་ཚུན་གསོད་རེས་ཚུན་གྱི་དཀའ་རྙོག་ཡོང་བཞིན་པ་ནི་ནང་འགལ་ཆེན་པོ་ཟིག་དང་། ང་ཚོ་མིག་རྒྱང་ཐུང་དྲགས་ཏེ་འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་མེད་པས་ཡོང་གི་ཡོད་པར་སྙམ། ང་ཚོ་སྤྱི་ཚོགས་ཀྱི་སེམས་ཅན་ཟིག་ཡིན་པ་གི་ཆ་ནས་མི་སྒེར་རེ་རེའི་འབྱུང་འགྱུར་གྱི་བདེ་སྡུག་ནི་མིའི་སྤྱི་ཚོགས་སྤྱི་ཡོངས་ཀྱི་གནས་སྟངས་དང་འབྲེལ་ཡོད་པས། ད་ཆ་ང་ཚོས་འབད་བརྩོན་གང་དྲག་གིས་མི་མང་ལ་སློབ་གསོ་སྤེལ་ཏེ། འགྲོ་བ་མི་ཡོངས་རྫོགས་གཅིག་ཡིན་པ་དང་། མི་སྒེར་རེ་རེའི་བདེ་སྡུག་ནི་མི་ཡོངས་རྫོགས་དང་འཛམ་གླིང་སྤྱི་ལ་འབྲེལ་ད་ཚུལ། ཀུན་གྱིས་ཤེས་བཅུག་དགོས་པ་གི་དུས་ལ་བབ་ཡོད་པ་གི་སྐོར་བཀའ་ཕེབས་ཡོད་ཅིང་། ཡང་གོང་ས་མཆོག་ནས་ཨུ་རུ་སུ་དང་བོད་ཀྱི་འབྲེལ་ལམ་གྱི་སྐོར་བཀའ་ཕེབས་རྒྱུར། And then politically, during 13th Dalai Lama, there's some contact with Tsar, with Tsar. And during Lenin time, I think after revolution, some delegation from Russia, from Soviet Union, they came to Lhasa. ཨུ་རུ་སུ་ནི་ས་བབ་ཀྱི་ཆ་ནས་ཡུ་རོབ་དང་ཨེ་ཤ་གི་ཟམ་པ་ལྟ་བུ་ཡིན་པས་ཧ་ཅང་གལ་ཆེན་རེད། བོད་ནང་ངོས་རང་ཆུང་ཆུང་གི་སྐབས་དགོན་སྡེ་ཆེ་ཁག་ཏུ་ཨུ་རུ་སུ་དང་སོག་པོ། སྦུར་ཡ་ཐི་དང་ཁལ་མུག་ཐུ་བ་བཅས་ཀྱི་མཁས་པ་དེ་འདྲ་ཡོད་པ་མ་ཟད། ཁ་ཆེའི་མཁས་པ་རྩེར་སོན་དེ་འདྲ་ཡང་བྱུང་ཡོད་པ་བཅས། ང་ཚོར་སྔ་མོ་ནས་སྲོལ་རྒྱུན་གྱི་འབྲེལ་བ་ཟིག་ཡོད་བསྡད་པ་དང་ཆབས་ཅིག་ཆབ་སྲིད་ཀྱི་ཐོག་གོང་ས་སྐུ་ཕྲེང་13པས་གོང་མ་ཛར་ལ་འབྲེལ་གཏུག་དང་། ཨུ་རུ་སུ་གི་གསར་བརྗེ་གི་རྗེས་སུ་ལེ་ཉིན་གྱི་སྐབས་སུའུ་ལེན་གྱི་སྐུ་ཚབ་ཚོགས་ཆུང་ཟིག་ལྷ་སའི་ནང་བཏང་མྱོང་བ་དང་། བོད་པའི་སེམས་ནང་དམར་ཤོག་ལ་དོགས་ཟོན་གང་འཚམ་ཡོད་པ་གང་ལྟར། ལོ་རྒྱུས་ཀྱི་ཐོག་ནས་ང་ཚོར་འབྲེལ་ལམ་ཟིག་བྱུང་བསྡད་ཡོད་པས། ངོས་རང་ཨུ་རུ་སུ་གི་ཚན་རིག་པ་དང་ལྷན་ཐུག་འཕྲད་ཐེངས་མ་གཉིས་པ་ལ་དགའ་སྤྲོ་འཕེལ་ཞེས་གསུངས་ཡོད་ཅིང་། བར་གསེང་གི་སྐབས་བགྲོ་གླེང་འདི་གོ་སྒྲིག་གནང་དོན་གྱི་སྐོར་རུ་སོག་དོན་གཅོད་ཏེ་ལོ་རིན་པོ་ཆེ་ནས་ངོ་སྤྲོད་གནང་རྒྱུར། ག་རེ་བྱེད་དགོས་ཀྱི་འདུག་མ་ཚང་པ་ག་རེ་འདུག་མ་སྙོབ་པ་ག་རེ་འདུག་ཉམས་མྱོང་གསར་པ་ཅིག་ལེན་ཆེད་དུ་ད་རྒྱུ་མཚན་གཉིས་པ་ཅིག་ད་དེ་འདྲ་རེ་ཆགས་འདུག་ཁོང་གིས་ང་ཚོ་ཕན་ཚུན་གྱི་བར་རིག་གཞུང་དང་ལྟ་གྲུབ་ཚན་རིག་བཅས་མི་འདྲ་བ་མང་པོ་ཡོད་དབང་གིས་ཕན་ཚུན་རྒྱུས་ལོན་དང་ཤེས་ཡོན་ཡར་རྒྱས་ཀྱི་ཆེད་དུ་བགྲོ་གླེང་གོ་སྒྲིག་ཞུས་བཞག་པ་ཟིག་དང་། མ་འོངས་པར་ང་ཚོ་ཟུང་འབྲེལ་གྱི་ཐོག་ནས་མ་ཚང་བ་དང་མ་སྙོབ་པ། ག་རེ་བྱེད་དགོས་པ་དང་ཉམས་མྱོང་གསར་པ་ལེན་ཆེད་ཡིན་པ་བཅས་ངོ་སྤྲོད་གནང་སོང་། ཡང་ལྷན་ཚོགས་འདིའི་ཨུ་རུ་སུ་གི་ཚན་རིག་པ་གཙོ་གྲས་པ་ཝེལ་བ་ཏྲ་བན་ལགས་ཀྱིས་གསུངས་དོན། Is quite different from other religions. Quite different. I would say it's much more scientific. ཁོང་གིས་ནང་པའི་ཆོས་ནི་ཆོས་ལུགས་གཞན་དང་མི་འདྲ་བར་ཧ་ཅང་གི་ཚན་རིག་དང་མཐུན་པར། རྒྱུ་མཚན་དང་རིགས་པ་ལས་རྒྱུ་འབྲས་ཀྱི་རྣམ་གཞག་སོགས་གཞིར་བཞག་གིས། སེམས་ལ་འགྱུར་བཅོས་གཏོང་ཐབས་བྱེད་བཞིན་པ་ནི་ཚན་རིག་གི་སྙིང་པོ་དང་། ཁོ་རང་ནང་པ་དང་ལྷན་ནས་བགྲོ་གླེང་བྱ་རྒྱུར་སྤྲོ་སྣང་ཆེན་པོ་བྱུང་ལུགས་འགྲེལ་བརྗོད་གནང་གི་འདུག་ཅིང་། ལྷན་ཚོགས་འདི་ལ་ཨུ་རུ་སུ་ནས་མི་གྲངས་40ལྷག་བཅར་ཡོད་པ་དང་། དེ་ཚོ་ལས་ལས་བྱེད་ཁག་ཅིག་མ་གཏོགས་མང་ཆེ་བ་ཚན་རིག་པ་41ཡིན་པ་དང་། བོད་པ་དང་རྒྱ་མི་ཕྱི་རྒྱལ་མི་རིགས་མང་པོ་ཡང་བཅར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་གནད་དོན་སེལ་ཐབས་ཐོག་བཀའ་བསྡུར་གནང་བའི་བརྒྱུད་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30པ་མཇུག་སྒྲིལ་གནང་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་སྤེལ་བྱས་པ་ལྟར་ན། ཉེ་ལམ་སྤྱི་ཟླ་5པའི་ཚེས་1ནས་ཁ་ས་ཚེས་3བར་ཉིན་གྲངས་གསུམ་རིང་བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་གནང་ཡོད་པ་རེད། ལྷན་ཚོགས་འདིའི་ཐོག་གཙོ་བོ་རྒྱལ་སྤྱི་དང་ལྷག་པར་དུ་རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་19པ་དང་། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་གནས་ཚུལ་ཇི་བྱུང་སོགས་གཙོ་བོར་འཛིན་པའི་ཐོག་རྒྱ་ནག་ནང་འགྱུར་འགྲོས་ཀྱི་གནས་སྟངས་དང་། དེ་བཞིན་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ། རྒྱ་ནག་དང་ཨོ་སི་ཀྲི་ལི་ཡའི་བར་གྱི་འབྲེལ་བ། རྒྱ་ནག་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ལྟེ་གནས་ཝེ་ཊི་ཀན་བར་གྱི་འབྲེལ་ལམ་དང་། དེ་བཞིན་ཨ་རིའི་རྒྱལ་ཡོངས་བདེ་འཇགས་ཐབས་ཇུས་དང་ཐེ་ཝན་ནང་གི་ཆབ་སྲིད་གནས་སྟངས་བཅས་ལ་བརྟེན་ནས། བོད་མིའི་སྒྲིག་འཛུགས་ཀྱིས་བོད་དོན་བདེན་མཐའ་གསལ་ཐབས་བྱེད་བཞིན་པའི་ལས་དོན་ཐོག་བཟང་ངན་གྱི་ཤུགས་རྐྱེན་ཇི་བྱུང་སྐོར་བགྲོ་གླེང་གནང་ཡོད་འདུག་གཞན་ཡང་ཐེངས་འདིའི་ལྷན་ཚོགས་སར་བོད་ནང་གི་གནས་སྟངས་དང་། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་བཅས་ཁྱོན་ཡོངས་ཀྱི་གནས་སྟངས་འོག་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་རྒྱུའི་བཟང་ཕྱོགས་ཀྱི་རེ་བ་ཇི་ལྟར་བརྒྱབ་ཐུབ་མིན་གྱི་གནས་སྟངས་བཅས་ཀྱི་སྐོར་གོ་བསྡུར་ལྷུག་པོ་གནང་ཡོད་པ་བཅས་གནས་ཚུལ་ནང་གསལ་འདུག་བདུན་ཕྲག་མང་པོའི་རིང་དམག་འཁྲུག་གི་དཀའ་ངལ་ཡོད་སའི་མ་ཡ་མར་རྒྱལ་ཁབ་ཀྱི་ཀ་ཆིན་མངའ་སྡེ་ནང་གྲངས་ཉུང་མི་རིགས་ངོ་ལོག་པ་ཚོར་འགྲོ་བ་མིའི་བདེ་རྩའི་སྐྱོབ་གསོ་མ་ཐོབ་པའི་དོན་དུ། ཁུལ་དེའི་ནང་གི་སྐྱབས་བཅོལ་བ་ཚང་མའི་ཐོག་གཞུང་གིས་བརྟག་ཞིབ་ནན་པོ་གནང་རྒྱུ་ཡིན་ལུགས་མ་ཡ་མར་གཞུང་གི་མགྲིན་ཚབ་པས་ད་རིང་བརྗོད་འདུག་མ་ཡ་མར་ཡུལ་གྱི་ནང་གྱེན་ལོག་པའི་ཤོག་ཁག་ནུས་སྟོབས་ཆེ་ཤོས་ཡིན་པ་ཀ་ཆིན་རང་བཙན་དཔུང་དམག་ཟེར་བ་དེས། 2011ནས་བཟུང་རྒྱ་ནག་དང་རྒྱ་གར་གྱི་ས་མཚམས་འཁེལ་སའི་རི་རྒྱུད་མངའ་ཁུལ་གྱི་ནང་མ་ཡ་མར་གཞུང་གི་དཔུང་དམག་དང་ཡང་ཡང་འཐབ་འཁྲུག་བྱེད་བཞིན་ཡོད་པ་རེད། ཉེ་ཆར་ཕྱི་ཟླ་4པའི་ཚེས་ཤར་ནས་བཟུང་ཁོ་ཚོས་གཞུང་གི་དཔུང་དམག་དང་འཐབ་རྒོལ་བྱས་པའི་རྐྱེན། མངའ་ཁུལ་དེ་ནས་ཡུལ་མི་5000ལྷག་ཙམ་ས་གནས་གཞན་དུ་ཉེན་གཡོལ་བྲོས་བྱོལ་དུ་མི་འགྲོ་ཀ་མེད་ཆགས་ཡོད་པའི་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་བཞག་མཉམ་འབྲེལ་རྒྱལ་ཚོགས་ཀྱི་མ་ཡ་མར་ཐོག་འགྲོ་བ་མིའི་ཐོབ་ཐང་གི་ཁྱད་ལས་པ་ཞིག་གིས་གསུངས་ན། གཞུང་གི་དམག་མིས་མངའ་ཁུལ་དེའི་ནང་གྱེན་ལོག་པ་དང་མི་མང་འདྲེས་ནས་སྡོད་སའི་ས་གནས་ཀྱི་ཐོག་འབར་རྫས་ཀྱི་གཏོར་རྒོལ་ལ་སོགས་པའི་དྲག་ཆས་གོ་མཚོན་དང་མེ་སྒྱོགས་ཤུགས་ཆེ་བརྒྱབ་པར་བརྟེན། ཁུལ་དེའི་ནང་གི་ཞི་བའི་ཡུལ་མི་མང་པོའི་ཚེ་སྲོག་ཤོར་བཞིན་ཡོད་པ་རེད། མཱན་མར་གཞུང་གི་མགྲིན་ཚབ་པ་ཛོ་ཐེ་ཡིས། རྒྱལ་ཚོགས་ཀྱི་སྐྱོབ་གསོ་རོགས་རམ་ལེན་མཁན་གྱི་གྲས་སུ་ཀ་ཆིན་རང་བཙན་འཐབ་རྩོད་དཔུང་དམག་ཚོགས་པའི་གྱེན་ལོག་པ་མང་པོ་མཉམ་འཛུལ་བྱས་ཏེ་ཡོང་གི་ཡོད་པའི་ལན་ང་ཚོར་འབྱོར་སོང་བས། དེ་ཚོའི་ཐོག་བརྟག་ཞིབ་ནན་པོ་བྱ་རྒྱུ་ཡིན། ཕྲུ་གུ་དང་བུད་མེད་རྒས་གཅོང་བཅས་ལ་སྐྱོབ་གསོ་སྔོན་ལ་རག་དགོས་ཀྱི་རེད་ཅེས་ཛོ་ཡིས་གསུངས་བཞག་ཀ་ཆིན་རང་བཙན་དམག་མི་ཚོགས་པའི་མགྲིན་ཚབ་པ་དམག་དཔོན་ནོ་བུ་ཡིས་གཞུང་གི་སྐྱོན་བརྗོད་ལ་ངོས་ལེན་བྱས་མེད་ཅིང་། མང་ཚོགས་ཁྲོད་བརྟག་ཞིབ་ནན་པོ་བྱས་པ་ཡིན་ན། དེས་སྐྱབས་བཅོལ་བ་ཚོའི་དཀའ་ངལ་ཆེ་རུ་འགྲོ་རྒྱུ་ཡིན་པ་བརྗོད་འདུག། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་གྲུ་གཟིངས་ནས་བཏེགས་པའི་མེ་ཤུགས་འཕུར་མདེལ་དཔུང་འཇོག་བྱས་ཡོད་འདུག། དེ་ཡང་རོའི་ཊར་གསར་འགྱུར་ལས་ཁང་གིས་ཨ་རིའི་CNBC་བརྙན་འཕྲིན་ལས་ཁང་གིས་སྤེལ་བའི་གནས་ཚུལ་ལུང་འདྲེན་བྱས་པ་ལྟར་ན། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་སི་པར་ལི་མཚོ་གླིང་གི་ས་མཚམས་སྲུང་ཁང་ཁག་གསུམ་དུ་རྒྱ་ནག་གི་མཚོ་དམག་གྲུ་གཟིངས་ཀྱི་ཚུར་རྒོལ་འགོག་སྲུང་དང་། དེ་བཞིན་གྲུ་ཐོག་ནས་མཁའ་དབྱིངས་སུ་བཏེགས་པའི་མེ་ཤུགས་འཕུར་མདེལ་དཔུང་འཇོག་བྱས་ཡོད་ལུགས་གསལ་འདུག། དེ་ལྟར་དངོས་སུ་མེ་ཤུགས་འཕུར་མདེལ་དཔུང་འཇོག་བྱས་ཡོད་ཚེ། དེ་ནི་ཝེད་ནམ་དང་ཐེ་ཝན། རྒྱ་ནག་བཅས་ཀྱི་དབར་རྩོད་གཞི་ཅན་གྱི་མཚོ་ཁུལ་དེ་ན་རྒྱ་ནག་གིས་མེ་ཤུགས་འཕུར་མདེལ་འགྲེམས་འཇོག་བྱས་པ་ཐོག་མ་དེ་ཆགས་ཀྱི་ཡོད་འདུག། གནས་ཚུལ་འདིའི་སྐོར་རོའི་ཊར་གསར་འགྱུར་ལས་ཁང་གིས་རྒྱ་ནག་གི་རྒྱལ་སྲུང་ལས་ཁུངས་ལ་དྲི་རྩད་བྱེད་སྐབས་ཡ་ལན་གང་ཡང་བྱས་མི་འདུག་ཀྱང་། རྒྱ་ནག་ཕྱི་སྲིད་ལས་ཁུངས་ནས་སི་པར་ལི་མཚོ་གླིང་ཐོག་རྒྱ་ནག་གི་བདག་དབང་ཆ་ཚང་ཡོད་ལུགས་དང་། མཚོ་གླིང་དེའི་ནང་གོ་མཚོན་དཔུང་འཇོག་དང་འབྲེལ་བའི་ལས་འཆར་ཡོངས་རྫོགས་རྒྱ་ནག་གི་བདེ་འཇགས་སྲུང་སྐྱོབ་ཀྱི་དོན་དུ་ཡིན་པ་ལས། རྒྱལ་ཁབ་གཞན་ལ་དམིགས་འཛུགས་བྱས་པ་མིན་ལུགས་འགྲེལ་བརྗོད་བྱས་འདུག། ཨ་རིའི་CNBC་བརྙན་འཕྲིན་ལས་ཁང་ནས་མིང་འདོན་མ་བྱས་པའི་གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་པ་ལུང་འདྲེན་བྱེད་དོན་དུ། ཨ་རིའི་གསང་བའི་ལས་ཁང་གི་ཚོད་དཔག་ནང་། རྒྱ་ནག་གིས་སི་པར་ལི་མཚོ་གླིང་ཁུལ་གྱི་Fiery Cross Reef་དང་སུ་པི་རིཕ། དེ་བཞིན་Mischief Reef་ཞེས་མཚོ་འོག་བྲག་རི་ཅན་གྱི་ས་གནས་ཁག་གསུམ་ནང་མེ་ཤུགས་འཕུར་མདེལ་དེ་དག་འདས་པའི་ཉིན་གྲངས་30འི་ནང་ཚུད་དུ་དབོར་འདྲེན་བྱས་ཡོད་པ་རེད། ཨ་རིའི་ངོས་ནས་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་གོ་མཚོན་འགྲེམས་འཇོག་གི་ལས་འཆར་ལ་དགག་པ་ཤུགས་ཆེ་བྱེད་བཞིན་ཡོད་ཀྱང་། ད་རེས་སི་པར་ལི་མཚོ་ཁུལ་དུ་རྒྱ་ནག་གི་མེ་ཤུགས་འཕུར་མདེལ་འགྲེམས་འཇོག་བྱས་པའི་གནས་ཚུལ་ཐད། ཨ་རིའི་བདེ་སྲུང་ལས་ཁུངས་ཀྱིས་གསང་བའི་གནད་དོན་དང་འབྲེལ་ཆགས་རིགས་ལ་འགྲེལ་བརྗོད་གང་ཡང་གནང་གི་མེད་པ་གསུངས་འདུག། མར་ཁེ་སི་རིང་ལུགས་ནི་རྒྱ་ནག་གི་མ་འོངས་མདུན་ལམ་ངོ་མ་དེ་ཡིན་ལུགས་གསར་འགོད་པ་ཞིག་གིས་དཔྱད་བརྗོད་སྤེལ་གནང་འདུག། རོའི་ཊར་གསར་ལས་ཁང་གི་གསར་འགོད་པ་ཀྲིས་ཊིན་ཤེ་པར་གྱིས་ད་རིང་པེ་ཅིང་ནས་གནས་ཚུལ་སྤེལ་བར་གཞིགས་ན། འཇར་མན་གྱི་དམར་པོའི་གཞུང་ལུགས་སྨྲ་བ་ཁཱལ་མཱག་སི་འཁྲུངས་ནས་ལོ་ངོ་200་འཁོར་བའི་སྔ་ནུབ་ཏུ། རྒྱ་ནག་ནང་ཁོང་གི་ལྟ་གྲུབ་དེ་བཞིན་དེང་སང་ཡང་རན་འཚམ་ཡོད་པའི་སྐོར་གྱི་དྲིལ་བསྒྲགས་སྣ་ཚོགས་བྱེད་བཞིན་པ་མ་ཟད། དུས་ད་ལྟའི་རྒྱ་ནག་གི་སྤྱི་ཚོགས་གནས་བབ་གང་ཅིའི་ཐད་ནས་འབྲེལ་བ་ཆགས་ཚུལ་གསུངས་འདུག། དེ་ཡང་གོང་ཞུས་གསར་འགོད་པས། 2012་ལོར་ཞི་ཅིན་ཕིང་གིས་དབང་ཆ་འཛིན་པ་ནས་བཟུང་ཁོང་གིས་རྒྱ་ནག་དམར་ཤོག་ཚོགས་པས་སྤྱི་ཚོགས་རིང་ལུགས་ཀྱི་ཐོག་མའི་ཡོང་ཁུངས་ངེས་པར་དུ་མ་བརྗེད་པ་བྱས་ཏེ། སྤྱི་ཚོགས་རིང་ལུགས་ཀྱི་བསམ་བློའི་དགོངས་དོན་འོག་ཀྲུང་ཧྭ་མི་རིགས་རྒྱལ་ཁབ་འདི་བཞིན་དར་ཞིང་རྒྱས་པའི་དུས་སུ་སྙེག་པར་བྱེད་དགོས་ལུགས་བསྟན་ཡོད་པས། ད་ལྟའི་དུས་འདིར་རྒྱ་ནག་འདི་བཞིན་སྤྱི་ཡོངས་ཀྱི་ཆ་ནས་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་སུ་གནས་ཡོད་ཚུལ་བཤད་བཞིན་པ་དེས། ཁྲོམ་རའི་ལམ་ལུགས་དང་དཔལ་འབྱོར་འདུ་འགོད་སོགས་ཕྱོགས་མང་པོ་ཞིག་གི་ཐད་ནས་དངོས་ཡོད་གནས་ཚུལ་དང་འགལ་ཟླ་ཆགས་ཏེ། དམར་ཤོག་ཚོགས་པ་འདི་བཞིན་དོན་དམ་གྱི་ཐོག་ནས་མར་ཁེ་སི་རིང་ལུགས་དང་འབྲེལ་བ་ཆགས་ཀྱི་མེད་པ་ཞིག་ལ་གནད་དོན་དབྱེ་ཞིབ་པ་ཚོས་ཆ་འཇོག་གནང་དགོས་པའི་གནས་སྟངས་ཆགས་པ་རེད་ཅེས་རོའི་ཊར་གསར་འགོད་པ་ཀྲིས་ཊིན་ཤེ་པར་གྱིས་མར་ཁེ་སི་འཁྲུངས་ནས་ལོ་200འི་སྔ་ནུབ་ཏུ་ད་ལྟའི་རྒྱ་ནག་གི་ཆབ་སྲིད་ཀྱི་ལྟ་གྲུབ་སྐོར་ལ་གོང་ཞུས་དཔྱད་བརྗོད་དེ་སྤེལ་བཞག། རྒྱ་ནག་གཞུང་གིས་བྱང་ཀོ་རི་ཡའི་གནད་དོན་ཐོག་གྲོས་མོལ་གྱི་ཐོག་ནས་ཐག་གཅོད་ཡོང་རྒྱུར་བཟང་ཕྱོགས་ཀྱི་འགན་འཁུར་ལེན་རྒྱུ་ཡིན་ལུགས་གསུངས་འདུག། རོའི་ཊར་གསར་འགྱུར་ལས་ཁང་གིས་དེ་རིང་སྤྱི་ཟླ་5་པའི་ཚེས་3་ཉིན་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གཞུང་གི་སློབ་སྟོན་པ་དང་ཕྱི་སྲིད་བློན་ཆེན་གཅིག་ལྕོགས་ཝང་དབྱི་དང་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་མཇལ་འཕྲད་སྐབས། རྒྱ་ནག་གི་ཕྱི་སྲིད་བློན་ཆེན་ནས་ཀོ་རི་ཡའི་གླིང་ཕྲན་ཁུལ་དུ་ཞི་བདེ་ལྷིང་འཇགས་འབྱུང་ཐབས་སླད་ཕྱི་འབྲེལ་གྱི་གྲོས་མོལ་གནང་སྟེ་འབད་བརྩོན་བྱེད་བཞིན་པའི་སྐབས་སུ། རྒྱ་ནག་གི་ངོས་ནས་བཟང་ཕྱོགས་ཀྱི་འགན་འཁུར་མུ་མཐུད་ལེན་རྒྱུར་གྲ་སྒྲིག་ཡོད་པ་གསུངས་འདུག། རེས་གཟའ་ལྷག་པའི་དགོང་དྲོ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་གསལ་བསྒྲགས་ཤིག་སྤེལ་ཏེ། རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་ནས་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རི་ཡོང་ཧུང་ལ། ཉེ་ཆར་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་དབར་ལམ་ལྷོང་ལྡན་པའི་གྲོས་མོལ་བྱུང་ཡོད་པ་དེར་འཚམས་འདྲི་ཞུས་གནང་བ་དང་། དེ་བཞིན་བྱང་ཀོ་རི་ཡས་ཀོ་རི་ཡའི་སྤྱི་གླིང་ཁུལ་དུ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་དང་། དཔལ་འབྱོར་འཕེལ་རྒྱས་ཀྱི་ཆེད་དུ་འཛུགས་སྐྲུན་གྱི་ལས་དོན་མདུན་སྐྱོད་གཏོང་རྒྱུའི་ཐག་གཅོད་ལ་རྒྱ་ནག་གི་རྒྱབ་སྐྱོར་ཆ་ཚང་ཡོད་པ་གསལ་སྟོན་གནང་བཞག། ཡང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་གིས་ང་ཚོས་འབྱུང་འགྱུར་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་དབར་མཇལ་འཕྲད་གནང་འཆར་ཡོད་པ་དེ་ལམ་ལྷོང་ལྡན་པ་དང་དོན་ཕན་ལྡན་པའི་གོམ་པ་མདུན་སྐྱོད་བྱེད་ཐུབ་པའི་རེ་བ་དང་། དེ་བཞིན་རྒྱ་ནག་གིས་བྱང་ཀོ་རི་ཡའི་ལྷན་དུ་འབྲེལ་ལམ་འཕེལ་རྒྱས་གཏོང་རྒྱུ་དང་། ཀོ་རི་ཡའི་ཕྱོགས་ཕན་ཚུན་བར་གྱི་གནད་དོན་སེལ་ཐབས་ཆེད་དུ་ཆབ་སྲིད་ཀྱི་ཐོག་ནས་ཐབས་ལམ་འཚོལ་རྒྱུར་མཐུན་འགྱུར་གང་ཡོང་ཞུ་རྒྱུའི་འགན་འཁུར་ལེན་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་ཡོད་པ་བཅས་གནས་ཚུལ་ནང་གསལ་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པའི་ལས་རིམ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་རྒྱང་སྲིང་ཞུ་གི་ཡོད། ཀིར་ཀེཊ་རམ་དབྱུག་རྩེད་སྤོ་ལོའི་གྲགས་ཅན་པ་རྒྱ་གར་བ་ས་ཅིན་ཏེན་དུལ་ཀར་གྱིས་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པའི་སྐོར། ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། འཛམ་གླིང་ནང་སྙན་གྲགས་ཆེ་བའི་ཚན་རིག་པ་དང་གྲོས་ཚོགས་འཐུས་མི། གཞུང་ཁག་གི་དཔོན་རིགས། སྒྱུ་རྩལ་བ་དང་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན། ཆོས་ལུགས་འདྲ་མིན་གྱི་བླ་མ་སོགས་རྒྱ་གར་གཙོས་པའི་ཕྱི་རྒྱལ་ཡུལ་ལུང་གང་ས་ནས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བཀའ་སློབ་ཞུ་བར་བཅར་གྱི་ཡོད་པ་བཞིན། འདི་ཚེས་3ཉིན་རྒྱ་གར་གྱི་ཀིར་ཀེཊ་རྩེད་འགྲན་པ་འཛམ་གླིང་ནང་གྲགས་ཆེ་བའི་རྒྱ་གར་བ་ཚོས་ཀིར་ཀེཊ་རྩེད་འགྲན་ཐོག་དཀོན་མཆོག་ལྟ་བུ་བརྩི་སྲོལ་ཡོད་མཁན་ས་ཅིན་ཏེན་དུལ་ཀར་དང་ཁོང་གི་བཟའ་ཟླ་ཌོག་ཊར་ཨན་ཇ་ལི་རྣམ་གཉིས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་ཡོད་པ་རེད། མཇལ་ཁ་གྲུབ་རྗེས་གསར་འགོད་པས་ཁོང་ལ་མཇལ་ཁ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་སྐབས། Always wanted to be here and take the blessings. No, just wanted to spend some time and say hello, nothing more than that. And it's about spreading happiness and ཁོང་གིས་ག་དུས་ཡིན་པ་ཡིན་ནའི་ས་གནས་འདིར་ཡོང་འདོད་ཡོད་པ་བཞིན། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པར་དགའ་པོ་བྱུང་། མཇལ་འཕྲད་འདིའི་ཐོག་དམིགས་བསལ་གནད་དོན་གང་ཡང་མེད་ཅིང་མཇལ་འཕྲད་རང་ཡིན་པ་རེད། ༸གོང་ས་མཆོག་གིས་འཛམ་གླིང་ནང་བདེ་སྐྱིད་བསྐྲུན་ཡ་དང་གོང་འཕེལ་གཏོང་ཐབས་སྐོར་བཀའ་གནང་སོང་ཞེས་གསུངས་གནང་སོང་། མཇལ་འཕྲད་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཇི་གནང་སྐོར་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་སུ་བཅར་འདྲི་ཞུས་སྐབས། ཁོང་གིས་ས་ཅིན་ཏེན་དུལ་ཀར་ནས་སྙན་སེང་ཞུ་ཡ་ལ། རྒྱ་གར་གྱི་རྒྱལ་ས་མུམ་བྷེ་རུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་བཅར་ཞུ་མྱོང་བ་དང་། དེ་ནས་རྡ་རམ་ས་ལར་དེ་སྔོན་ཀིར་ཀེཊ་རྩེད་འགྲན་སྐབས་མཇལ་འཕྲད་ཞུ་མྱོང་བ་དང་། ད་རེས་ཡང་བཅར་བ་ཡིན་ཞེས་ཞུས་གནང་སོང་བ་དང་། དེང་འཛམ་གླིང་འཁྲུག་ཆ་དོད་པོའི་སྐབས་འདིར་སེམས་བག་ཕེབས་ཡོང་བའི་སྐོར་བཀའ་སློབ་གནང་རོགས་ཞེས་ཞུས་སོང་བས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཡ་དེ་རྒྱ་གར་གྱི་སེམས་ཁམས་རིག་པའི་གཞུང་ལུགས་ནང་ཡོད་པ་རེད་ཅེས་བཀའ་གནང་སོང་ཞེས་ཁོང་གིས། དེ་ནི་སེམས་ལ་བདེ་བ་ཡོང་ཡ་དེ་ནི་ག་རེ་གིས་དེ་ཕན་ཐོགས་བྱེད་ཐུབ་དགོས་ཟེར་ན། རྒྱ་གར་གྱི་གནའ་མོའི་རིག་གཞུང་ཡོད་རེད་བ། དེ་ཡི་རེད། དེ་ཡི་ག་རེ་ཡོད་རེད་ཟེར་ན། ད་དེ་ནང་ལ་དཔེར་ན་ད་སོ་སོ་སེམས་ལ་བདེ་བ་ཡོང་ཡ་དཔེར་ན་རླུང་ལངས་ཡ་དང་ཞེ་སྡང་ཡོང་ཡ་དང་ཕྲག་དོག་ཡོང་ཡ་དེ་ཚོ་སེམས་ལ་གཟུགས་པོ་ལ་ཕན་གྱི་ཡོད་མ་རེད། སེམས་ལ་ཕན་གྱི་ཡོད་མ་རེད། ད་དེ་ཚོ་ག་རེ་ཟེར་ད་མ་དགོས་པ་གི་གང་ལྟར་སྤང་ཡས་ཟེར་ནའི་རེད། སྤང་ཡས་ཀྱི་ད་ལམ་སྟོན་འདྲ་བོ་དེ་ག་རེ་ཡོད་ཟེར་ན། རྒྱ་གར་གྱི་ད་སེམས་ཁམས་རིག་པ་སའི་ཀོ་ལོ་ཇི་དེ་ཡོད་རེད། དཔེ་རྒྱ་དེ་ཞེ་པོ་ཕྱུག་པོ་རེད་ཤག་ཀིར་ཀེཊ་ཞེས་པའི་དབྱུག་རྩེད་འདི་བཞིན་རྒྱ་གར་ནང་ཆེས་དར་སྲོལ་ཡོད་པའི་རྩེད་རིགས་ཤིག་ཆགས་ཡོད་ཅིང་། ས་ཅིན་ཏེན་དུལ་ཀར་ནི་རྒྱ་གར་ནུབ་ཕྱོགས་གྲོང་ཁྱེར་མུམ་བྷེ་ནས་ཡིན་ཅིང་། ཁོང་ཆུང་དུས་ལོ་ན་17ཙམ་ནས་ཀིར་ཀེཊ་རྩེད་འགྲན་ཐོག་མར་འགོ་འཛུགས་ཀྱིས། 1989ནས་2012བར་ལོ་ངོ་23རྩེད་འགྲན་ནང་ཞུགས་ཡུན་རིང་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་རྩེད་འགྲན་པ་ཞིག་ཆགས་ཡོད་པ་རེད། ཁོང་ནི་རྒྱ་གར་གྱི་ཀིར་ཀེཊ་རྩེད་འགྲན་པའི་རུ་དཔོན་གནང་མྱོང་ཡོད་ཅིང་། ཕྱི་ལོ་2011ལོའི་འཛམ་གླིང་རུ་ཁག་དབར་གྱི་རྩེད་འགྲན་སྐབས་རྒྱ་གར་ལ་མཐའ་མའི་རྒྱལ་ཁ་ཐོབ་སྐབས་ཁོང་རྩེད་འགྲན་པའི་རུ་ཁག་ནང་ཡོད་པ་རེད། ཁོང་གིས་2012ལོར་རྩེད་འགྲན་ནས་བགྲེས་ཡོལ་ཐོན་རྗེས་རྒྱ་གར་གྲོས་ཚོགས་གོང་མའི་འཐུས་མིའི་ནང་བསྐོ་གཞག་བྱུང་ཡོད་པ་རེད། ཁོང་ལ་རྒྱ་གར་ནང་ཆེས་སྙན་གྲགས་ཆེ་བའི་བྷ་རད་རཏ་ན་དང་ཁེལ་རཏ་ན་ལ་སོགས་པའི་ཆེས་མཐོའི་གཟེངས་རྟགས་མང་པོ་བཞེས་མྱོང་མཁན་གྱི་སྙན་གྲགས་ཆེ་བའི་མི་སྣ་ཞིག་ཡིན་པ་རེད། ཁོང་ད་རེས་རྡ་རམ་ས་ལར་ཀིར་ཀེཊ་རྩེད་འགྲན་གྱི་འགྲེམས་སྟོན་དང་འབྲེལ་བའི་ལས་དོན་ཞིག་གི་ཆེད་དུ་ཕེབས་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་རྒྱང་སྲིང་ཞུ་བཞིན་པ་ཡིན། རྩོམ་ཡིག་ལྡུམ་རའི་ལེ་ཚན་གྱི་ཚབ་ཏུ་ཤེས་ཡོན་སློབ་གསོའི་ལེ་ཚན་ནང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་བོད་ཡིག་གི་དྲ་ཚིགས་གསར་པ་ཞིག་དང་བརྡ་ཆད་དེབ་ཕྲེང་11པ་འདོན་སྤེལ་གནང་ཡོད་པའི་གལ་གནད་རང་བཞིན་དང་རྒྱབ་ལྗོངས་སོགས་ཀྱི་སྐོར་རིག་ལྡན་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་བསྐྱར་དུ་གསན་རོགས་གནང་། ཤེས་ཡོན་སློབ་གསོའི་ལེ་ཚན་གསན་མཁན་རྣམ་པ་ཚོར་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་གི་ཡིན། དེང་སྐབས་བོད་ཕྱི་ནང་གཉིས་སུ་བོད་ཡིག་དང་བོད་སྐད་ལ་དོ་སྣང་ཆེ་རུ་འགྲོ་གི་ཡོད་པའི་གནས་ཚུལ་མཐོང་ཐོས་ཡོང་གི་ཡོད་པ་དང་། གཞུང་འབྲེལ་དང་སྒེར་གྱི་ཚོགས་པ་སློབ་གཉེར་ཁག་བཅས་ཕྱོགས་ཡོངས་ནས་བོད་པའི་སྐད་ཡིག་སྲུང་སྐྱོབ་ཀྱི་ཐབས་ཤེས་གང་ཡོང་གནང་བཞིན་འདུག་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ལས་འཆར་ཚན་པས་ཁ་སང་ཕྱི་ཟླ་5པའི་ཚེས་1ཉིན་བོད་ཡིག་ཐ་སྙད་ཀྱི་དྲ་ཚིགས་གསར་པ་ཞིག་དང་བརྡ་ཆད་དེབ་ཕྲེང་11པ་འགྲེམས་སྤེལ་གནང་ཡོད་པ་རེད། ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་ཀྱིས། 2006ལོར་ཐ་སྙད་ཚན་པ་དེ་དབུ་འཛུགས་གནང་བ་ནས་བཟུང་ད་བར་དེབ་ཕྲེང་11བཏོན་གནང་ཡོད་པ་མ་ཟད། ད་རེས་ལོགས་སུ་དྲ་ཚིགས་གསར་པ་ཞིག་ཀྱང་དབུ་འབྱེད་གནང་ཡོད་པ་གསུང་གི་འདུག་ད་ལན་ང་ཚོ་དེབ་ཕྲེང་11པ་འདི་སྔོན་མ་ང་ཚོ་ 2006་གི་སྤྱི་ཟླ་5་པའི་ཚེས་1་ནས་བྱས་ནས་ང་ཚོ་ཐ་སྙད་ཀྱི་ཚན་པ་དེ་དབུ་འཛུགས་ཞུས་ནས་ད་ལྟ་བར་དུ་དེབ་ཕྲེང་10་བཏོན་ཚར་རེད། ད་ད་ལྟ་དེབ་ཕྲེང་11་པ་དེ་ཚང་མ་ཕྱོགས་སྒྲིག་བྱས་ཏེ་ག་རེ་ཟེར་ན་ད་མང་ཚོགས་ཀྱིས་ལྟ་བདེ་ཡོང་བའི་ཆེད་དུ་ཨ་ནི་ཕྱོགས་སྒྲིག་བྱས་པ་ཅིག་རེད། ཨ་ནི་འདི་དང་ཕྱོགས་མཚུངས་སྔོན་མ་ཡིན་ན་ང་ཚོའི་དྲ་ཚིགས་ཅིག་ཡོད་རེད་དེ། འདི་ཤེས་རིག་ལས་ཁུངས་ཀྱི་དྲ་ཚིགས་ཅིག་ལ་ཕར་བཏགས་བཞག་རེད། ད་ད་ལན་ལོགས་སུ་ད་ལན་ང་ཚོ་དྲ་ཚིགས་གསར་བ་ཅིག་ཕྱེ་འདི་མང་ཚོགས་ཀྱི་མང་པོ་ཅིག་གིས་འདིའི་ཐོག་ལ་ང་ཚོའི་བཀོལ་སྤྱོད་ཡོང་ཐུབ་ཡས་ཀྱི་ཆེད་དུ་ཨ་ནི་ད་ལན་དྲ་ཚིགས་གསར་བ་ཅིག་བཟོས་རེད། མ་འོངས་པ་ལ་ད་ང་ཚོའི་བཀོལ་སྤྱོད་མཉེན་ཆས་ད་དབྱིན་སྐད་ཐོག་ལ་ཞུས་ན་ཨེབ་སི་ཅིག་བཟོ་ཡས་ཀྱི་ད་ལྟ་ང་ཚོ་གི་འཆར་གཞི་བསྒྲིགས་བསྡད་རེད། འདིའི་བརྒྱུད་ནས་ཨ་ནི་མང་ཚོགས་ལ་ད་ང་ཚོ་དཔེ་དེབ་ཀྱི་བརྒྱུད་ནས་རེད། འདི་ནང་བཞིན་གྱི་དྲ་ཚིགས་ཀྱི་བརྒྱུད་ནས་མང་པོ་ཅིག་ཨ་ནི་འདི་ནང་ལོགས་བཀོལ་སྤྱོད་ཐུབ་ཡས་ཀྱི་ང་ཚོ་རེ་བ་བྱེད་ཀྱི་ཡོད་ཞུ་ཡིན། དྲ་ཚིགས་གསར་པ་དེའི་ཐོག་གཏན་འབེབས་ཟིན་པའི་ཐ་སྙད་10000་ལྷག་ཙམ་ཡོད་པ་རྣམས་སྨན་དང་རྩིས། ཚན་རིག་ཤེས་ཡོན། ཁོར་ཡུག་ཆབ་སྲིད་དང་འཕྲུལ་ཆས་སོགས་རིག་ཚན་འདྲ་མིན་ཁག་མང་པོའི་ནང་དབྱེ་གནང་ཡོད་པ་དང་། དམིགས་བསལ་ཁྱད་ཆོས་མང་པོ་ཡོད་པའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ང་ཚོའི་དྲ་ཚིགས་ཁ་བྱང་འདི་ www.tibterminology.net རེད། འདིའི་ནང་ལོགས་ལ་ད་ལྟ་ང་ཚོས་ཀྱི་ཐ་སྙད་ད་ལྟ་བར་དུ་གཏན་འབེབས་བྱས་ཚར་རྒྱུ་གི་ཐ་སྙད་10000་ལྷག་ཆགས་བསྡད་ཡོད་རེད། ད་འདི་ནང་ལ་ཞུས་པ་ཡིན་ན་རིག་ཚན་མི་འདྲ་བ་མང་པོ་ཆགས་བསྡད་ཀྱི་འདུག་སྨན་གྱི་ཐ་སྙད་བྱས། རྩིས་བྱས། ཚན་རིག་གི་དངོས་ཁམས་རིག་པ། རྫས་སྦྱོར་རིག་པ། སྐྱེ་དངོས་རིག་པ། འདི་ནང་བཞིན་གྱི་ཤེས་ཡོན། ཁོར་ཡུག་ཆབ་སྲིད། འཕྲུལ་ཆས། འཛིན་སྐྱོང་ལ་སོགས་པའི་ད་རིག་ཚན་10་11་གིས་གྲུབ་པའི་གི་དེ་འདྲའི་གི་ཐ་སྙད་ཅིག་10000་ལྷག་ཆགས་བསྡད་ཡོད་རེད། དེ་དང་ད་ཅིག་གི་ནམ་རྒྱུན་གྱི་དབྱིན་བོད་ཚིག་མཛོད་མང་པོ་ཡོད་རེད་དེ། འདི་ལས་ད་ལྟ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ང་ཚོ་འདི་ན་ག་རེ་ཡོད་རེད་ཞུས་པ་ཡིན་ན། ཐ་སྙད་འདི་གི་མཉམ་དུ་འབྱུང་ཁུངས་འདི་ག་རེ་ཡིན་མིན་འདི་མཉམ་དུ་བཀོད་བཞག་ཡོད་རེད། སྨན་གྱི་ཡིན་པ་ཡིན་ན་ཆབ་སྲིད་ཀྱི་ཡིན་པ་འདི་ག་རེ་ཡིན་མིན་གྱི་འདི་ཨ་ནི་ང་ཚོ་འབྱུང་ཁུངས་འདི་བཀོད། འདིའི་སྒང་ལ་ཨ་ནི་ང་ཚོ་ཐ་སྙད་གཏན་འབེབས་ཀྱི་ཐ་སྙད་འདི་བྱས། ཨ་ནི་འདིའི་སྒང་ལ་ང་ཚོས་ངེས་ཚིག་ཅིག་བཀོད་ཡོད་རེད། ད་ལྟ་དབྱིན་སྐད་ཐོག་ལ་ཞུས་ན་ཌེ་ཕི་ནེ་ཤན། ད་མང་པོ་ཅིག་ཡང་ཐ་སྙད་འདི་ཡང་གོ་བ་མ་ལེན་པ་ཡིན་ན་ངེས་ཚིག་འདིའི་བརྒྱུད་ནས་ཡང་གོ་བ་ལེན་ཡས་ཀྱི་ཆེད་དུ་འདི་འདྲ་ཆགས་བསྡད་ཡོད་རེད། ད་འདི་ང་ཚོའི་གི་ཚིག་མཛོད་གཞན་དག་ལ་མེད་པའི་གི་ང་ཚོའི་གི་ཚིག་མཛོད་འདི་ན་ཆགས་བསྡད་ཡོད་རེད། གཅིག་གཉིས་ལྡན་ནི་ཚིག་མཛོད་དབྱིན་བོད་ཀྱི་ཚིག་མཛོད་མང་པོ་ཅིག་ཡོད་རེད་དེ། ཡིན་ནའི་འདི་ད་ལྟ་བར་དུ་གཅིག་གྱུར་གྱི་གཏན་འབེབས་བྱུང་ཡོད་མ་རེད། ད་ད་ལྟ་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་འདི་ཚང་མ་ལ་ད་མང་པོ་ཅིག་གིས་ད་གསར་འགོད་པ་རེད། འདི་ནང་བཞིན་རྩོམ་པ་པོ་རེད། མང་པོ་ཅིག་གིས་ད་ཅིག་མགོ་རྨོངས་ཡས་ཆགས་ཡོང་འདུག་བ་ལ། ད་ད་ལྟ་འདི་ང་ཚོ་གཅིག་གྱུར་གྱི་གཏན་འབེབས་བྱས་ཡོད་ཀྱི་འདི་གིས་ཨ་ནི་མང་པོ་ཅིག་ལ་ཐུགས་ཕན་གསོས་ཡས་ཀྱི་ད་ང་ཚོ་རེ་བ་ཞུ་གི་ཡོད། www.tibetterminology.net ཞེས་པའི་དྲ་ཚིགས་དེ་གཅིག་གྱུར་གྱིས་དེར་བེད་སྤྱོད་བཏང་གནང་མཁན་ཚང་མར་ཐུགས་ཕན་གསོས་པའི་རེ་བ་གནང་གི་འདུག་ལ། བཀའ་ཤག་གི་ངོས་ནས་གཏན་འབེབས་ལྷན་ཚོགས་ཤིག་གི་ཐོག་མར་བཙུགས་གནང་ཡོད་པའི་ནང་། གཞིས་ཡུལ་འདྲ་མིན་ཁག་ནས་ཁྱད་ལས་མཁས་པ་ཚོ་གདན་འདྲེན་ཞུས་གནང་སྟེ། ཐ་སྙད་རེ་རེའི་ཐོག་ཕན་ཚུན་གོ་བསྡུར་སྦྱང་བཤད་མཐིལ་ཕྱིན་པ་གནང་ཡོད་ཅེས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གསུངས་བྱུང་། ཐ་སྙད་འདི་གཏན་འབེབས་བྱས་པའི་སྐབས་སུ་ང་ཚོས་ཀྱི་བཀའ་ཤག་གི་ངོས་ནས་གཏན་འབེབས་ལྷན་ཚོགས་ཅིག་བཙུགས་གནང་ཡོད་རེད། གཏན་འབེབས་ལྷན་ཚོགས་འདིའི་ནང་ལོགས་ལ་ད་ཅིག་རིག་ཚན་ཚང་མའི་ཐོག་ནས། སྨན་རྩིས་ཁང་ཡིན་པར་ཨེམ་ཆི་ཕེབས། འདི་ནང་བཞིན་གྱི་ད་སཾ་སྐྲྀཏ་མཁྱེན་མཁན། ཧིན་དི་མཁྱེན་མཁན། རྒྱ་ཡིག་མཁྱེན་མཁན། ཚན་རིག་མཁྱེན་མཁན། ང་ཚོས་འདི་འདྲས་ཀྱི་འདི་ཆེས་མཐོའི་གཏན་འབེབས་ལྷན་ཚོགས་ལྷག་བསྡུས་ཀྱིས་བསྡུས་པ་ཅིག་ཆགས་བསྡད་ཡོད་རེད། འདི་གི་བརྒྱུད་ནས་ད་ང་ཚོས་ཀྱི་ཐ་སྙད་འདི་བཟོ་བའི་སྐབས་སུ་ད་ད་ལྟ་བར་དུ་གི་དབྱིན་བོད་ཚིག་མཛོད་ཆ་ཚང་ནང་ལོགས་ཀྱི་ཐ་སྙད་འདི་ག་རེ་བཟོ་རྒྱུ་འདི་ང་ཚོ་འདི་ན་ཁུངས་འདྲེན། དེ་ནང་བཞིན་གྱི་ང་ཚོ་བོད་ནང་ལ་ཡོད་པའི་གི་ཐ་སྙད་ད་ལྟ་མང་པོ་ཅིག་ཚིག་མཛོད་བཏོན་བསྡད་རེད། དེ་ཚོ་གོ་བསྡུར་བྱས་ནས་ཨ་ནི་གོ་བསྡུར་སྦྱང་བཤད་མཐིལ་ཕྱིན་པ་བྱས་བྱས་ནས་ཨ་ནི་ང་ཚོ་ཚང་མ་འདི་ལ་གཏན་འབེབས་བྱེད་དགོས་རེད། གཏན་འབེབས་འདི་ཨ་ནི་ང་རང་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་གཅིག་གྱུར་ཅིག་ལ་ངོས་འཛིན་བྱས་བྱས་ནས་འདི་གཏན་འབེབས་གནང་བཞག་པ་ཅིག་རེད་ཞུ་ཡས་ཡིན། ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ལས་འཆར་ཚན་པས་ད་ཕན་བཏོན་གནང་པའི་གོང་གི་བརྡ་ཆད་དེབ་ཕྲེང་10་པོ་དེ་རྣམས་བཙན་བྱོལ་ཁུལ་གྱི་བོད་པའི་སློབ་གྲྭ་ཡོངས་རྫོགས། ད་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། དབུས་གཞུང་གི་ལས་ཁུངས་མ་ལག་དང་བཅས་པར་འགྲེམས་སྤེལ་རྒྱ་ཆེ་གནང་ཡོད་པ་རེད། ང་ཚོའི་ཐ་སྙད་ད་ལྟ་བར་དུ་དེབ་ཕྲེང་བཏོན་བཞག་རྒྱུ་འདི་སྔོན་མ་དེབ་ཕྲེང་དང་པོ་ནས་བྱས་ནས་དེབ་ཕྲེང་10་པ་བར་དུ་དེབ་གྲངས་5000་5000་བཏོན་བསྡད་ཡོད་རེད། འདི་ཡི་སློབ་གྲྭ་ཁག་ཡོངས་རྫོགས། འདི་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་འདི་ནང་བཞིན་གྱི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པ་ཆ་ཚང་ལ་ང་ཚོས་ཀྱི་རིན་མེད་ཐོག་ནས་འགྲེམས་སྤེལ་ཞུས་བསྡད་ཡོད་རེད། ད་དེ་སྔ་ང་ཚོས་ཀྱི་དེ་ཙམ་གྱི་གོ་རྟོགས་སྤེལ་གྱི་ད་མི་ཆ་མེད་པའི་རྐྱེན་གྱིས་གོ་རྟོགས་སྤེལ་བྱུང་ཡོད་མ་རེད། ད་ན་ནིང་འདྲ་བོ་མཚོན་པ་ཡིན་ན་ང་ཚོས་ཀྱི་དེ་ཧི་མ་ཅལ་མངའ་ཁུལ་གྱི་སློབ་གྲྭ་ཡོངས་རྫོགས་ལ་ང་ཚོ་རེ་རེ་བཅར་བྱས་ནས་ཐ་སྙད་གོ་རྟོགས་སྤེལ་བྱུང་སོང་། དེ་ནང་བཞིན་གྱི་ང་ཚོས་ཀྱི་ད་ལྟ་ཟབ་སྦྱོང་ཁག་མང་པོ་ཅིག་ལ་བཅར་ཡས་བྱུང་སོང་། ད་ད་ལོ་ཡིན་ན་གི་ང་ཚོའི་ཕ་གི་བྱང་ཕྱོགས་ཀྱི་ད་ལྟ་མ་སུ་རི་རེད། འདི་ནང་བཞིན་གྱི་སྤོན་ཊ་རེད། འདི་ནང་བཞིན་སེ་ལ་ཀུ་དང་འདི་ནས་མར་ད་ལྟ་ང་ཚོ་རིམ་པས་བྱས་ནས་སྤྱི་ཟླ་5་པའི་འགོ་བཙུགས་ནས་བྱས་ནས་ང་ཚོས་བཅར་ཡས་འདི་བྱས། གཅིག་བྱས། གཉིས་པ་དེ་ལ་ང་ཚོའི་གི་སློབ་གྲྭ་ཆ་ཚང་གི་ད་ལྟ་དྲ་ཐོག་གི་ད་ལྟ་གློག་འཕྲིན་གྱི་ཁ་བྱང་འདི་ལེན། ཨ་ནི་ང་ཚོའི་གི་ཐ་སྙད་གཏན་འབེབས་བྱས་བཞག་རྒྱུ་ནང་ནས་ཚུར་ཐ་སྙད་བཅུ་ཚན་རེ་རེ་རེ་ཕར་བཀོད་འདོན་བྱས་ནས་ཨ་ནི་འདི་སློབ་གྲྭ་ཁག་ལ་ཆ་ཚང་བཏང་ནས་ཨ་ནི་ཁོ་ཚོ་འདིའི་ཐོག་ལ་ཨ་ནི་གོ་བསྡུར་སྦྱང་བཤད་བྱས། ཨ་ནི་འདིའི་ཐོག་ལ་ཡང་གཅིག་གི་ང་རང་ཚོ་ལ་ལེགས་སྤེལ་ཉེས་འགོག་དགོངས་འཆར་འདི་ཡོད་པ་ཡིན་ན་གནང་རོགས་བྱེད་ཞེས་ཞུས་བསྡད་ཡོད། བོད་པའི་སྐད་ཡིག་སྲུང་སྐྱོབ་ཀྱི་ལས་དོན་གནང་མཁན་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཡིག་སློབ་དེབ་ཕྱོགས་སྒྲིག་ཚན་པ་དང་བརྡ་ཆད་ལས་འཆར་ཚན་པ་གཉིས་ལོགས་སུ་ཡོད་ན་ཡང་། ཚན་པ་དེ་གཉིས་ གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་ཕྱག་ལས་གནང་གི་ཡོད་ཅིང་། ད་ཆ་ལས་འཆར་ཚན་པའི་ནང་རྩོམ་སྒྲིག་པ་དང་ཞིབ་འཇུག་གནང་མཁན་ལས་བྱེད་བཞི་འདུག་ད་ད་ལྟ་ང་ཚོའི་གི་ཐ་སྙད་ཚན་པ་འདི་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། ཐ་སྙད་ཚན་པ་ནང་ལ་ད་ལྟའི་ཆ་ལ་ང་ཚོ་ལས་བྱེད་བཞི་ཆགས་བསྡད་ཡོད། ད་ད་ལྟ་སློབ་དེབ་ཀྱི་སྒྱུར་མཁན་འདི་ད་ལྟ་ཤེས་ཡོན་ལྷན་ཚོགས་ནང་ཆགས་བསྡད་ཡོད་རེད། ཤེས་ཡོན་ལྷན་ཚོགས་ནང་ལ་ད་སློབ་དེབ་ཨང་རྩིས་སྒྱུར་མཁན་ཡོད་རེད། འདི་ནང་བཞིན་སྤྱི་ཚོགས་ཚན་རིག་ཡོད་རེད། འདི་ནང་བཞིན་ཚན་རིག་སྒྱུར་མཁན་མི་འདྲ་བ་མི་འདྲ་མི་འདྲ་ཡོད་རེད། ད་འདི་དང་ང་རང་ཚོ་ལས་ཁུངས་གཅིག་པ་ཡིན་པའི་ཁོངས་ནས་ང་རང་ཚོ་ནང་ཁུལ་ཕར་ཚུར་འབྲེལ་བ་ཞུ་གི་ཡོད་རེད། ཨ་ནི་ང་ཚོའི་གི་གཏན་འབེབས་བྱེད་ཚར་ཕྱོགས་ཀྱི་ཐ་སྙད་འདི་ཁོ་རང་ཚོ་གིས་བཀོལ་སྤྱོད་གནང་བསྡད་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་ནས་ད་ན་ནིང་ཨང་རྩིས་ཀྱི་ད་ལྟ་ང་ཚོ་འཛིན་རིམ་6པ་ནས་10པ་བར་དུ་གི་པར་རིས་ཅན་གྱི་ཚིག་མཛོད་ཅིག་ང་ཚོ་གིས་བཏོན་ཐུབ་ཡོད་རེད། འདི་ཤེས་ཡོན་ལྷན་ཚོགས་ཀྱི་ཨང་རྩིས་ཚན་པའི་ངོས་ནས་ཐོག་མ་འདི་ལ་ད་ལྟ་ཨང་རྩིས་དགེ་རྒན་མང་པོ་ཅིག་ཁོ་རང་ཚོ་གདན་འདྲེན་ཞུས། འདི་ལ་ད་བར་ང་ཡང་ཕར་བཅར་ཡས་བྱུང་། འདི་ཐོག་ལ་གོ་བསྡུར་མཐིལ་ཕྱིན་པ་བྱས་ནས་མཐའ་མ་འདི་ང་ཚོ་གཏན་འབེབས་ལྷན་ཚོགས་ནང་ཕྱིན་ནས་གཏན་འབེབས་བྱས་ནས་ད་ལྟ་ཨང་རྩིས་ཚིག་མཛོད་པར་རིས་ཆགས་བསྡད་ཡོད་རེད། བཏོན་བསྡད་ཡོད་རེད། འདི་ཆ་ཚང་ང་ཚོ་ནང་ཁུལ་འབྲེལ་བ་ཡོད་དེ་ཡིན་ནའི་ང་རང་ཚོ་གི་ཚན་པ་འདི་ཁག་ཁག་ཆགས་བསྡད་ཡོད་རེད། བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་ཚོགས་གཙོ་ཨཱ་ཙཱརྱ་ཀརྨ་སྨོན་ལམ་ལགས་ཡིན་པ་དང་། རྡ་ས་བོད་གཞུང་དཔེ་མཛོད་ཁང་དང་ཝཱ་ཎ་བོད་ཀྱི་མཐོ་སློབ་ཁང་། དེ་བཞིན་སྨན་རྩིས་ཁང་བཅས་ནས་བོད་པའི་སྐད་ཡིག་ཐོག་མཁས་པ་རྣམས་ཀྱིས་ཐ་སྙད་གཏན་འབེབས་ཐད་འགན་འཁུར་མཉམ་བཞེས་གནང་གི་འདུག་གཙོ་བོ་དེ་ང་ཚོ་གཏན་འབེབས་ལྷན་ཚོགས་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་ཚོགས་གཙོ་དེ་སྐུ་ངོ་ཀརྨ་སྨོན་ལམ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་དཔེ་མཛོད་ཁང་ནས་གཉིས་བྱས། སྨན་རྩིས་ཁང་ནས་བྱས། ཝཱ་ར་ཎ་སི་ནས་བྱས། ད་མང་པོ་ཅིག་ང་ཚོ་དེ་ཚོགས་པ་མང་པོ་ཅིག་གྲུབ་པའི་གི་འདི་འདྲའི་གི་གཏན་འབེབས་ལྷན་ཚོགས་ཆགས་ཡོད་རེད། འདི་དང་ཕྱོགས་མཚུངས་ནས་ད་ད་ལྟ་ང་ཚོ་གཅིག་ག་རེ་ཞུ་ཡས་ཟེར་ན། ང་ཚོའི་གི་དྲ་ཚིགས་དང་ངོ་དེབ་འདི་ཚོ་ནང་ལོགས་ལ་ཐ་སྙད་ཁ་ཤས་དོགས་པ་རིགས་འདི་འདྲ་ཡོད་རྒྱུ་འདི་ཚོ་ང་ཚོ་འདིའི་ཐོག་ལ་མང་ཚོགས་ནས་ཡང་ཅིག་བསམ་ཚུལ་ལེན་ནས་འདིའི་ཐོག་ལ་ཐ་སྙད་ག་རེ་ཡག་ག་འདུག་ཟེར་ནས་བསམ་ཚུལ་ལེན་ནས་འདི་འདྲའི་གི་ཐོག་ནས་ཡང་ང་ཚོ་གི་བྱེད་བསྡད་ཀྱི་ཡོད་ཞུ་ཡས་ཡིན། འདི་དང་ཡང་ང་ཚོའི་གི་སྔོན་མ་ནས་ད་ལྟ་མཁས་དབང་ཁག་ཁ་ཤས་ཅིག་ལ་ནི་ང་ཚོའི་གི་ཐ་སྙད་འདི་ཚོ་ད་ལྟ་ཟིན་བྲིས་བཏབ་པ་འདི་ཚོ་ཡང་ཁོ་རང་ཚོ་ལ་ཕུལ་བྱས་ནས་ཡང་འདི་འདྲའི་གི་དགོངས་འཆར་ཅིག་ལེན་བསྡད་ཀྱི་ཡོད་ཞུ་ཡས་ཡིན། བཙན་བྱོལ་ནང་བོད་སྐད་ཉམས་ཆག་འགྲོ་གཞིའི་འགག་རྩ་གཙོ་བོ་གཅིག་ནི། གཞི་རིམ་སློབ་གྲྭའི་ནང་བོད་པའི་སློབ་ཕྲུག་ཚོར་བོད་ཡིག་སློབ་ཁྲིད་གནང་གི་ཡོད་ན་ཡང་། བོད་ཕྲུག་ཚོ་རྗེས་སུ་མཐོ་སློབ་འགྲིམ་པའི་སྐབས་སུ་རྒྱ་གར་དང་ཕྱི་རྒྱལ་གྱི་མཐོ་སློབ་ཀྱི་ནང་བོད་སྐད་རྒྱབ་ས་མེད་པའི་དཀའ་ངལ་འཕྲད་ཀྱི་ཡོད་པར་ཁོང་གིས་ངོས་འཛིན་གནང་གི་འདུག་ལ། ཨོ་རྒྱན་ལགས་ཀྱིས་གསུངས་ན། གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྐད་ཡིག་གལ་ཆེ་ཡིན་པ་དང་། བོད་པའི་ཆོས་དང་རིག་གཞུང་དེ་བོད་སྐད་ཀྱི་ཐོག་བསྟན་གྱི་ཡོད་པའི་སྐོར་བཀའ་སློབ་ལམ་སྟོན་འཆར་ཅན་གནང་གི་ཡོད་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། དེང་སང་བོད་པའི་གཞོན་སྐྱེས་ཚོས་བོད་སྐད་ལ་དོ་སྣང་ཆེ་རུ་ཕྱིན་ཡོད་པ་གསུངས་ཀྱི། དཀའ་ངལ་ཅིག་ག་པར་ཆགས་བསྡད་འདུག་ཟེར་ན། ང་རང་ཚོ་གཞོན་སྐྱེས་མང་པོ་ཅིག་སྤྱིར་བཏང་གི་ད་ལྟ་དམའ་རིམ་གྱི་སློབ་གྲྭ་འདི་གཞི་རིམ་ད་ལྟ་སློབ་གྲྭ་ཁག་ནང་ལོགས་ལ་ཕར་འཛིན་གྲྭ་10པ་11་12བར་དུ་འགྲིམས། ཨ་ནི་འདི་རྗེས་ལ་ད་མཐོ་སློབ་ཁག་ལ་ཕེབས་དུས་སྒང་ལ་མང་ཆེ་ཅིག་ད་རྒྱ་གར་ལ་དེ་ནང་བཞིན་གྱི་ད་མཐོ་སློབ་གཞན་དག་ཁག་ཕེབས་དུས་སྒང་ལ། ཨ་ནི་འདི་ཡི་རྐྱེན་པས་ཀྱི་ང་རང་ཚོ་གི་བོད་ཡིག་ལ་དེ་ཙམ་གྱི་ད་ཅིག་དེ་མཉམ་དུ་ལ་འབྲེལ་འདྲིས་མེད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་མང་པོ་ཅིག་གིས་ད་བོད་སྐད་བརྗེད་འགྲོ་ཡ་དང་དཀའ་ལས་ཁག་པོ་ཡོང་བསྡད་འདི་ཆགས་བསྡད་འདུག་ད་ཡིན་ནའི་གི་ད་ལྟའི་ཆ་ལ་ང་རང་ཚོའི་བོད་པའི་གཞོན་སྐྱེས་མང་པོ་ཅིག་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། སྐྱབས་མགོན་རིན་པོ་ཆེ་གིས་ཡང་སེ་ཡང་སེ་ང་ཚོའི་བོད་པའི་སྐད་ཡིག་འདི་གལ་ཆེན་པོ་ཡིན་པ། ཨ་ནི་ང་རང་ཚོ་གི་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་ཚང་མ་འདི་སྐད་ཡིག་ལ་བརྟེན་བསྡད་ཡོད་པ། འདིའི་ཐོག་ལ་རབ་དང་རིམ་པ་བཀའ་སློབ་ཕེབས་པའི་རྒྱུ་མཚན་ལ་བརྟེན་ནས། ད་བོད་པའི་གི་སྤྱི་ཚོགས་ནང་ལོགས་གཞོན་སྐྱེས་མང་པོ་ཅིག་ནང་ཆོས་ལ་དོ་སྣང་བྱས་དང་། ང་རང་ཚོ་བོད་པའི་སྐད་ཡིག་ཐོག་ལ་དོ་སྣང་བྱས་འདི་ད་མང་རུ་མང་རུ་འགྲོ་གི་ཡོད་པ་ཞིག་ང་ཚོ་གི་འདི་འདྲའི་གི་བཟང་པོའི་གི་ཅིག་འགྱུར་བ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ཞུ་ཡིན། ད་ལྟ་གོང་དུ་བཀའ་མོལ་ཞུ་ས་དེ་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་རེད། ལས་རིམ་དེ་སྙན་སྒྲོན་དང་ཕྱོགས་སྒྲིག་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ཤེས་ཡོན་ལེ་ཚན་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་དཔེ་དེབ་ལྗགས་ཀློག་དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་སོགས་ཉིན་རེ་བཞིན་བོད་དང་རྒྱ་གར། བལ་ཡུལ་དང་འབྲུག་བཅས་ཀྱི་ནང་རླུང་འཕྲིན་གྱི་བརྒྱུད་གསན་ཐུབ་ཀྱི་ཡོད་པ་མ་ཟད། ཡིག་ཐོག་གཟིགས་ཐུབ་པའི་ཆ་རྐྱེན་ཞིག་འདི་ག་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད། དེའི་ཐད་ལེགས་སྤེལ་དགོངས་འཆར་རིགས་ཡོད་ཚེ་དགའ་བསུ་ཞུ་རྒྱུ་དང་། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་དུས་རྒྱུན་དུ་ནས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་རྒྱང་སྲིང་ཞུ་བཞིན་པ་ཡིན། ང་ཚོའི་ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཕི་ཡོ་ནོ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་དོན་གྲུབ་རྣམ་རྒྱལ་དང་། རིག་ལྡན་སྒྲོལ་མ་ཡིན། དེ་ནས་ང་ཚོའི་ལས་རིམ་མུ་མཐུད་སྙན་སྒྲོན་ཞུ་རྒྱུར། བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་གྱི་ནང་ལྷོ་བྱང་ཀོ་རི་ཡའི་དབར་སྒྲིང་འཇགས་ཀྱི་ཁོར་ཡུག་བསྐྲུན་བཞིན་པ་དང་འབྲེལ་གནས་ཚུལ་སྐོར་ཨ་མི་རི་ཀར་གཏན་བཞུགས་སྤྱི་ཟུར་ནོར་བུ་དར་རྒྱས་ལགས་དང་བློ་བཟང་ཤཱསྟྲི་ལགས་རྣམ་གཉིས་ལྷན་དུ་ལས་རིམ་གཙོ་སྐྱོང་བ་ཀརྨ་རྒྱ་མཚོ་ལགས་ཀྱིས་གླེང་མོལ་གནང་གི་རེད། ཐེངས་འདིའི་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་ལ་ཡ་བྱང་ཀོ་རི་ཡའི་དབུ་ཁྲིད་ནས་རྡུལ་ཕྲན་གོ་མཚོན་གྱི་ལས་གཞི་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་ཤིག་གློ་བུར་དུ་བྱས་པའི་གནད་འགག་དང་གནས་ཚུལ་མང་དག་ཅིག་སྐོར་ལ་ཡ་བོ་སི་ཊོན་ནས་སྤྱི་ཟུར་ནོར་བུ་དར་རྒྱས་ལགས་དང་སྤྱི་ཟུར་དང་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་གི་ཉམས་ཞིབ་གནང་མཁན་བློ་བཟང་ཤཱསྟྲི་ལགས་རྣམ་པ་གཉིས་ཐོག་མར་དེ་རིང་ལས་རིམ་ཐོག་ལ་ཡ་དུས་ཚོད་བཏོན་ནས་ཕེབས་པ་དང་རྣམ་པ་གཉིས་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལོ་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་སྐབས་ལ་ཡ་ལྷོ་བྱང་ཀོ་རི་ཡའི་རྩེད་འགྲན་པ་ཚོ་རྒྱལ་དར་གཅིག་དང་རུ་དར་གཅིག་བསྒྲིགས་ནས་གང་ལྟར་བཟང་ཕྱོགས་ཁོར་ཡུག་ཅིག་བསྐྲུན་པ་མ་ཚད་ཁ་བྲལ་བའི་རྒྱལ་ཁབ་གཉིས་ནམ་ཞིག་ཟླ་སྒྲིལ་ཡོང་སྲིད་པའི་སྐོར་ལ་ཡང་ང་ཚོ་གླེང་སློང་ཅིག་ཏན་ཏན་བྱུང་ཡོད་རེད། དེའི་བར་དེ་ལ་ཡ་ཨ་མི་རི་ཀའི་སྲིད་འཛིན་ནས་ཀྱང་བྱང་ཀོ་རི་ཡའི་དབུ་ཁྲིད་མཇལ་འཕྲད་གནང་བའི་སྐོར་ལ་ཡ་གསུང་བཤད་སྔ་རྗེས་གནང་ཡོད་པ་མ་ཚད། གསང་བའི་ཐོག་ནས་ཨ་མི་རི་ཀའི་དབུས་གསང་བའི་སྤྱི་ཁྱབ་འཛིན་གསང་བའི་ཐོག་ནས་ཡ་ཀིམ་ཇོང་མཇལ་འཕྲད་གནང་བའི་གནས་ཚུལ་ཅིག་བྱུང་ཡོད་རེད། དེ་མ་ཐག་ཏུ་ཨ་མི་རི་ཀའི་སྲིད་འཛིན་གྱིས། We've also started talking to North Korea directly, very high levels. མཇལ་འཕྲད་དཔེ་མ་སྲིད་ཡག་པོ་བྱུང་སོང་། དབུ་ཁྲིད་རྣམ་གཉིས་མགྱོགས་པོ་མཇལ་འཕྲད་གནང་ཡའི་སྐོར་ལ་ཡ་བཀའ་མོལ་ཞིག་ད་ཉིན་ཤས་གོང་གི་གནས་ཚུལ་འདི་ཆགས་པ་རེད། ད་ཆ་གློ་བུར་ཐོལ་རྒྱག་ལ་ཡ་བྱང་ཀོ་རི་ཡ་གིས་རྡུལ་ཕྲན་གོ་མཚོན་མཚམས་འཇོག་བྱེད་ཡས་དེ་དངོས་འབྲེལ་ཡིན་མིན་སྐོར་ལ་ཡ་ཕྱི་ནང་ཚང་མས་རྣམ་རྟོག་ནི་ཏན་ཏན་བྱེད་ཀྱི་ཡོད་རེད། ཐོག་མར་ནོར་བུ་དར་རྒྱས་ལགས་ཀོ་རི་ཡའི་ངོས་ནས་མེ་ཤུགས་འཕུར་མདེལ་མཚམས་འཇོག་དང་རྡུལ་ཕྲན་གོ་མཚོན་མཚམས་འཇོག་བྱས་པ་ཡིན་ཟེར་ཏེ་ཡིད་ཆེས་ཅིག་གནས་ཚུལ་ཅིག་རེད་དགོངས་ཀྱི་ཨ་ཡོད། ཀརྨ་ལགས་ཁོ་རང་གིས་དེ་མ་གསུངས་གོང་ནས་ཨ་ནི་རྒྱ་ནག་ལ་ཕེབས་རེད་བ། རྒྱ་ནག་དཔོན་རིགས་མཇལ་འཕྲད་བྱུང་བྱས་བྱང་ཀོ་རི་ཡ་ལ་ཨ་རི་ལ་སོགས་པ་ནུབ་ཕྱོགས་མཐུན་ཕྱོགས་རྒྱལ་ཁབ་དེ་ཚོས་ཀྱིས་ཁྱད་པར་དུ་སྣུམ་ལ་སོགས་པ་དེ་ཚོས་བཀག་འགོག་བྱས་པས་ན་ཨ་ཀོ་རི་ཡ་ཕལ་ཆེར་འགུལ་སྐྱོད་གཏོང་ས་མེད་པའི་བྱང་ཀོ་རི་ཡ་དེ་གནས་སྟངས་ཁག་པོ་ཞེ་པོ་ཅིག་ཡོད་པ། དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་པ་ཡིན་ཙང་དེ་ཞེད་སྣང་དང་དངངས་སྐྲག་ཞེ་པོ་ཅིག་གང་ལྟར་བསྡད་ཡོད་རེད་བསམ་གྱི་འདུག་བྱང་ཀོ་རི་ཡའི་དབུ་ཁྲིད་ཡིན་དུས་ཙང་ནས་ད་ལྟ་རྡུལ་ཕྲན་མཚོན་ཆ་མཚམས་འཇོག་བྱས་ཡིན་སྐར་མ་དེ་མ་ཐོན་གོང་ནས་ཀོ་རི་ཡ་གི་དང་ཀིམ་ཁོ་རང་རྒྱ་ནག་དཔོན་རིགས་མཉམ་དུ་བཀའ་བསྡུར་གནང་ཡོང་དུས་ཙང་ནས་དེ་དུས་ཙང་ནས་ཁོ་རང་ཚོས་གཉིས་ཆ་ལ་ཐེར་འདོན་ཅིག་བསམ་བློ་བཏང་ཡོད་ཀྱི་བསམ་གྱི་འདུག་རྒྱ་ནག་ཆ་བཞག་པ་ཡིན་ན་བྱང་ཀོ་རི་ཡ་ནི་ཐག་རིང་ཆེ་བར་སྐབས་བྱང་ཀོ་རི་ཡ་དེ་ཐེ་ཇུས་དེ་གི་ནུས་པར་མ་སོང་སྟོན་ཡ་ས་མེད་དེ་ཁོ་རང་གང་བྱས་རེ་བཞག་ཕྱིན་པས་ཙང་རྒྱ་མིས་ག་དུས་འདི་རྒྱ་ལག་སྟངས་འཛིན་ཡོད་པ་རྣམ་པ་ཞིག་མཚོན་ཐུབ་ཡ་ཞིག་དང་། ཨ་ནི་འདི་ནས་ནུབ་ཕྱོགས་ཀྱི་སྣུམ་མཚོན་པའི་ཚོང་འབྲེལ་བཀག་འགོག་བྱས་བསྡད་པས་ནི་དེ་ཁོ་རང་ཁ་ཡ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་ཙང་ཕན་ཚུན་གཉིས་ཆ་ཡོད་དུ་བྱས་ཅིག་ཁེ་ཕན་རིང་བ་དོན་དག་ལ་ད་ཨ་ལ་ཅིག་རྡུལ་ཕྲན་མཚམས་འཇོག་བྱས་ན་ཡག་པོ་འདུག་རྡུལ་ཕྲན་དེ་དཔེ་འཕེལ་རྒྱས་ཕྱིན་མེད་ན་རྒྱ་ནག་ལ་ཁེ་ཕན་ཡོད་མ་གོ་རྒྱ་ནག་རང་ལ་ད་ཐད་ཀར་ཉེན་ཁ་ཆེ་གི་ཡོད་ནི་མེད་ནི་མ་གོ་ལས་ཀ་བྱས་དེ་གོ་རེད། རྒྱ་མི་སྟངས་འཛིན་བྱེད་མ་ཐུབ་ཞིག་དང་ཕྱོགས་གཅིག་ལ་ཨ་མི་རི་ཀ་དང་རྒྱ་ནག་གཉིས་བར་ཚོང་འབྲེལ་ཤུགས་ཆེན་པོ་ཡོད། ཨ་ནི་རྒྱ་ནག་གིས་བྱང་ཀོ་རི་ཡའི་ཐོག་ལ་གནོན་ཤུགས་སྤྲད་ཀྱི་མི་འདུག་རྒྱ་མིས་ཨ་རི་གཞུང་ནས་ཡང་ནས་ཡང་དུ་གསུངས་བསྡད་དེ་དེ་བྱེད་ཀྱི་ཡོད་པ། བྱེད་དུས་ཙམ་ནས་རྡུལ་ཕྲན་མཚམས་འཇོག་བྱེད་ཟེར་དེ་སྐད་ཆ་དེ་དོན་དག་ཁྱོན་ནས་མེད་པ་ཞིག་མ་རེད། མེད་པ་ཞིག་ཨ་ཡོད་ན་བསམ་གྱི་ཡོད་དང་བོད་སྐད་ཅིག་གཞི་རྩ་ཞིག་ཡོད་ཀྱི་རེད་བསམ་གྱི་འདུག་དེ་སོང་། ནོར་ལགས་ནོར་བུ་ལགས་ད་ནོར་བུ་ལགས་གསུངས་ཞེས་གསུངས་ད་ཁོ་གནས་ཚུལ་ག་ནས་བལྟས་བལྟས་རེད། ཨ་མི་རི་ཀའི་སྲིད་འཛིན་གྱིས་བར་ལམ་ནས་དབུ་ཁྲིད་རྣམ་གཉིས་མཇལ་འཕྲད་སྐོར་ལ་ཡང་བཀའ་མོལ་གནང་ཡིན་ཙང་དེ་མ་ཚད་གསང་བའི་སྤྱི་ཁྱབ་ཏུ་བཏང་ཡིན་ཙང་ཨ་མི་རི་ཀས་ད་ནི་ཤུགས་རྐྱེན་ཞེ་པོ་ཅིག་ཐེབས་མེད་འགྲོ། རྩ་བའི་མི་རྒྱ་ནག་ཤུགས་རྐྱེན་ཡོད་ཡོད་རེད། དེའི་བར་ལ་ཡ་འབྲེལ་མཐུད་གོ་སྒྲིག་ཞུ་མཁན་མེད་དུ་མ་རུང་བའི་མཐུན་རྐྱེན་སྦྱར་མཁན་འདི་ག་འདྲ་ལྷོ་ཀོ་རི་ཡ་ཆགས་བསྡད་ཡོད་རེད། བྱས་ཙང་བློ་བཟང་ལགས་དགོངས་ཚུལ་ལ་ཡ་ཨ་མི་རི་ཀའི་སྲིད་འཛིན་དང་ཀིམ་ཡོང་ཅིན་མཇལ་འཕྲད་གནང་ཡས་ཀྱི་གནད་དོན་དང་འབྲེལ་བ་ཆེ་ལོས་ཡོད་རེད་དགོངས་ཀྱི་ཡོད་ན། མཇལ་འཕྲད་གནང་ཡས་གཅིག་པོ་དེ་བཀའ་མོལ་ཞིག་མ་རེད་བ། སྤྱིར་བཏང་ད་རྒྱལ་ཁབ་གཉིས་ཀྱི་ནི་ཁེ་ཕན་དོན་དག་གཙོ་བོ་དེ་ལ་ཐུག་བསྡད་ཡོད་རེད། ད་ཡིན་ན་ཡང་ད་ལྟ་ལྟ་ཕྱོགས་གཉིས་འདུག་བ། ཚོ་ལ་ད་ལྟ་ཨ་མི་རི་ཀ་སྲིད་འཛིན་ལས་ཐོག་གིས་ཨ་ནི་བྱང་ཀོ་རི་ཡ་གི་སྲིད་འཛིན་མཉམ་དུ་ལ་ཨ་ནི་སྐད་ཆ་བཤད་བྱས་པ་འདི་ཞེ་དྲག་གི་གལ་ཆེན་རེད་ཟེར་ནས་བཤད་མཁན་ཅིག་ཡོད་རེད། ད་ཡིན་ན་ཡང་ཆབ་སྲིད་དཔྱད་ཞིབ་པ་མང་པོ་ཞིག་གིས་ད་ཨ་མི་རི་ཀ་གིས་བྱང་ཀོ་རི་ཡ་མཉམ་དུ་སྐད་ཆ་བཤད་ཡ་བྱས་པ་རེད། དེ་ཡིན་ན་ཡང་བྱང་ཀོ་རི་ཡ་གིས་ཨ་ནི་གནས་སྐབས་རིང་གོ་ལག་བཟོ་ཡ་དེ་མཚམས་འཇོག་བྱས་པ་ཡིན་ལབ་ཀྱི་ཡོད་རེད། ད་འདི་གནས་སྐབས་ཀྱི་ཅིག་ཁོ་རང་གི་ཆབ་སྲིད་དགོས་མཁོ་རེད་མ་གཏོགས་ཕུགས་རྒྱང་རིང་པོ་ནི་ཆབ་སྲིད་ཀྱི་ཨ་ནི་ཐག་གཅོད་ཅིག་མ་རེད། ཨ་མི་རི་ཀ་ལ་སྲིད་འཛིན་ཚུགས་པའི་ཙམ་ཅིག་མ་གཏོགས་ཨ་ནི་ཐུག་རྗེས་ཨ་ནི་སྐད་ཆ་ག་རེ་བྱུང་བ་ཡིན་ན་དེ་སྲ་བརྟན་གནས་ཀྱི་མ་རེད། དེ་ནི་ཨ་མི་རི་ཀ་ལ་ཐུག་རག་ཡ་ཅིག་གལ་ཆེ་རག་གི་མ་རེད། ད་དེ་རིང་ཁེ་ཕན་དེ་ཚང་མ་ཨ་ནི་བྱང་ཀོ་རི་ཡའི་སྲིད་འཛིན་ལ་ཐོབ་ཡོད་རེད། ཆབ་སྲིད་ཀྱི་དཔྱད་པ་བྱེད་མཁན་ཚོ་དེ་འདྲ་ཅིག་བྱེད་ཀྱི་འདུག་བ་ལ། ལགས་རེད། དེ་ནས་ང་ཚོ་ཡང་གནས་ཚུལ་དོ་སྣང་བྱས་པ་ཡིན་ན། རྒྱལ་སྤྱིའི་ཐོག་ལ་གནས་ཚུལ་ཐོན་དུས་སྒང་ལ་ཡ་གློ་བུར་དུ་ཀིམ་ཇོང་ཨུན་གྱིས་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་རྒྱུ་དང་རྡུལ་ཕྲན་གོ་མཚོན་གྱི་ལས་གཞི་མཚམས་འཇོག་གནང་རྒྱུའི་གསལ་བསྒྲགས་གནང་རེད་ཟེར་གྱི་མ་གཏོགས་ཅིག་རྒྱབ་ལྗོངས་གནས་ཚུལ་ག་གེ་མེད་པ་རེད། ཡིན་ནའི་དེའི་རྗེས་ལ་ཡང་ཞིབ་ཕྲའི་གནས་ཚུལ་བཤད་པ་ཡིན་ན། ཀིམ་ཇོང་གིས་དངོས་འབྲེལ་ག་རེ་གསུངས་ཡོད་རེད་ཟེར་ན། ད་ཆ་བྱང་ཀོ་རི་ལ་ཡ་རྡུལ་ཕྲན་གོ་མཚོན་ཐེ་བ་དགོས་ཀྱི་མེད། མེ་ཤུགས་འཕུར་མདེལ་ཐེ་བ་དགོས་ཀྱི་མི་འདུག་དགོས་ཡ་དེ་ཆ་ཚང་ཡོད་རེད། བྱས་ཙང་དོན་དག་མེད་པའི་འགྲོ་སོང་བཏང་མི་དགོས། རྒྱལ་ཁབ་ཀྱི་དཔལ་འབྱོར་ལ་ཡ་ཕན་ཡ་ཆེད་དུ་བཟོ་གྲྭ་ཁག་ཅིག་སྒོ་རྒྱག་ཡ། ལྷག་པར་དུ་ཡང་རྒྱ་ནག་དང་ས་འབྲེལ་ཡོད་པའི་བཟོ་གྲྭ་ཁག་ཅིག་སྒོ་བརྒྱབ་རེད་ཟེར་གྱི། གང་ལྟར་འདི་མངོན་གསལ་དོད་པོ་བཤད་བསྡད་ཀྱི་རེད། བྱས་ཙང་ད་ཅི་ནོར་བུ་ལགས་ཀྱིས་རྒྱལ་ཁབ་ཁོ་རང་གི་དགོས་དབང་རེད་གསུངས་སོང་། གལ་སྲིད་སླད་ཕྱིན་ཆད་ལ་ཡ་དེ་འདྲའི་དགོས་མཁོ་མེད་པའི་ཐོག་ནས་མཚམས་འཇོག་བྱས་པ་ཞིག་དང་། ཡང་ན་ནི་ཨ་མི་རི་ཀ་དང་འབྲེལ་ལམ་ཡོང་ཡའི་ཆེད་དུ་ཨ་ནི་རྒྱ་ནག་དང་ལྷོ་ཀོ་རི་ཡའི་གནོན་ཤུགས་འོག་ལ་བསྟུན་མཁས་གནང་གི་ཡོད་དེ། ས་མཚམས་དེ་དབྱེ་འབྱེད་བྱེད་ཁག་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ད་ཅི་སུ་སུ་ལ་ཡིད་ཆེས་བྱེད་ཁག་པོ་རེད་བ། ད་ཅི་ནོར་བུ་ལགས་ཀྱིས་མང་ཆེ་དེ་ལྷོ་ཀོ་རི་ཡའི་རང་ནས་དངོས་ཡོད་གནས་ཚུལ་ཁས་ལེན་བྱས་པའི་ཐོག་ནས་ད་ཁ་ཕྱོགས་གསར་བ་ཅིག་ལ་ཡ་འགྲོ་ཡ་གི་བསྟུན་མཁས་ཀྱི་ཁུར་ཞིག་ཡོད་པའི་སྐད་ཆ་ཏན་ཏན་རེད། དེ་འདྲ་ཅིག་དངོས་འབྲེལ་ཡིན་པ་ཡིན་ན་སྲིད་འཛིན་ཊམ་གྱི་དམ་དྲག་ལ་སོགས་པའི་གང་ལྟར་ཁུལ་དེ་ལ་ཡ་ཤུགས་སྣོན་སྤྲད་པ་ཡིན་ཙང་ཨ་ནི་ཀིམ་ཇོང་གཡོ་བཏང་ཡ་ཅིག་གོ་སྐབས་ཅིག་ཟིན་པ་རེད། དེ་འདྲ་བཤད་ཀྱིན་འདུག་བ་ནོར་བུ་ལགས། ད་ལྟ་དེའི་སྐོར་དེ་འདྲ་ཡོང་སྲིད་ཀྱི་རེད་བསམ་འདུག་ད་ལྟ་ཨ་རི་གི་འབྲེལ་བ་ཞིག་སྡིགས་རར་མ་སོང་ཅིག་སྤྲད་བསྡད་དགོས་རེད། ཡིན་ན་དངོས་སུ་དམག་རྒྱག་དགོས་བྱུང་ན་ནི་ཁག་པོ་རེད། རྒྱབ་མ་ཐུབ་ད་མ་རེད། དེ་དམག་མི་སྟོབས་ན་དེ་ཉེན་ཁ་ནང་ཡོད་པ་3000་ཅིག་ཁོ་རེ་ལྷོ་ཀོ་རི་ཡ་ལ་གི་ཤག་ཤག་ཉེན་ཁ་ནང་རེད་བ། ཀོ་རི་ཡ་ད་ལྟ་དབུ་ཁྲིད་དེ་ཀིམ་གྱིས་ཁེ་ཕན་གཉིས་ཤིག་བླང་གི་མེད་པ་བསམ་བསམ་ཅིག་ཡོད། ཁེ་ཕན་གཅིག་རྒྱ་མིའི་དཔོན་པོས་མཇལ་འཕྲད་བྱས་བྱས་ནས་ཨ་ནི་རྒྱ་ནག་མཐུན་ལམ་སྔར་ལྷག་གནས་ཡ་དང་དེ་འདྲ་ཐོག་ནས་རྒྱ་ཀོ་རི་ཡ་ལ་དགོས་ངེས་མཐུན་འགྱུར་བྱ་ཡ་དེ་ག་མུ་མཐུད་གནས་ཐུབ་ཡ་ཅིག་དང་། དེའི་སྒང་ལ་ད་རེས་ཨ་ནི་ཊམ་སྲིད་འཛིན་འདི་ཁོ་ལ་གོ་སྐབས་ཅིག་རེད་ཤག་ཟེར་ནས་དེའི་ཐོག་ལ་ངས་ཨ་ནི་ངོ་མ་སོང་དཀར་པོ་ཁྲ་ལྷུན་པོ་བསྟན་པ་ཡིན་ན་ཏན་ཏན་ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་ཅིག་རེད། དེའི་ཐོག་ནས་ཨ་ནི་དཔལ་འབྱོར་ལ་སོགས་པ་མཐུན་འགྱུར་ད་ཁོ་ཚོ་ཁོ་རང་དབང་ཆ་ནང་གནས་དགོས་པ་གནས་དགོས་དུས་ཙམ་ནས་ཁོ་ཚོས་ལབ་ཀྱི་འདུག་ད་ལྟ་ཀིམ་གྱི་འོག་ལ་འགོ་ཁྲིད་ཐོག་ནས་དྲག་པོའི་དཔོན་རིགས་ལ་སོགས་པ་དེ་ཚོ་མང་པོ་ཅིག་ལ་འགུལ་བ་བྱེད་ཡ་ལ་ཡོ་བྱད་གོང་ཆེན་པོ་དེ་འདྲ་ཉོས་འདུག་ལ་རྔན་པ་སྤྲད་གཟེངས་མཐོན་པོ་བཟོས་ཅིག་བྱེད་དགོས་དུས་ཙམ་འགྲོ་སོང་ཆེན་པོ་ཞིག་བཏང་དགོས་བཏང་གི་ཡོད་རེད། ད་ཁོ་རང་དབང་ཆ་ནང་བསྡད་ཡ། དེ་འདྲའི་ཆ་ནས་ཕྱོགས་གཅིག་ནས་རྡུལ་ཕྲན་མཚོན་ཆ་ག་ལ་གང་འཚམ་ཅིག་ཡོད་བསྡད་པ་ད་ཆ་དགོས་ངེས་ཤེས་ཅིག་ཡིན་པ་ཅིག་ད་དགོས་མཁོ་ཐོབ་པ་ཡོད་མ་རེད། ད་བདེན་པ་རེད། དགོས་མཁོ་ཐོབ་པ་ཡོད་མ་རེད། དམག་རྒྱག་ན་རྒྱལ་ཁ་ཐོབ་ཡ་མེད་པ་ད་ཧ་གོ་དགོས་རེད་བ། བྱེད་དུས་ཙམ་དགོས་ཡ་དེ་ངེས་ཅན་ཅིག་ཡོད་བསྡད་པ་དེ་ལ་ད་དེ་འདྲའི་དགོས་མེད་ཀྱི་འགྲོ་སོང་བཏང་ཡོད་ན་ད་ཕྲན་བུ་ཅིག་མཐུན་ལམ་བྱས་བསྡད་ན་རྒྱལ་ཁབ་སའུ་ཀོ་རི་ཡ་དཔལ་འབྱོར་ཆེན་པོ་རེད། ཅི་བྱས་ན་ཀོ་རི་ཡ་ནས་ངོ་དཀར་རུ་ཕྱིན་པ་ཡིན་ཙང་དཔལ་འབྱོར་ཐོག་ཕན་ཐོགས་ཡོང་ཡ་ཆེ། ད་ནང་བཞིན་ཨ་མེ་རི་ཀ་གི་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་བྱས་དམག་འཐབ་ལ་ཟིན་ཐབས་བྱ་མ་ཐུབ་ནས་བཀག་འགོག་བྱེད་ཡ་གི་ལམ་ཁ་བཙལ་ཡ་དེ་འགག་འགྲོ་གི་རེད་བསམ་མེད། ཀོ་རི་ཡ་ལུང་པ་སྐྱོ་པོ་རེད་བ། བྱང་ཀོ་རི་ཡ་དེ་བྱེད་དུས་ཙམ་ནས་ཞེ་དྲག་གདམ་ང་ད་ག་རེ་ཟེར་beggars are not choosers ང་ཚོ་ཨིན་ཇི་ནང་ལ་ཡ་བྱུང་བ་རེད། ཞེ་དྲག་གདམ་ང་ཡོད་མ་རེད། ལགས་ལགས་སོ་ནོར་བུ་ལགས། དེ་ནས་བློ་བཟང་བྱང་ཀོ་རི་ཡའི་ངོས་ནས་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་ཡ་མཚམས་འཇོག་བྱས་པ་ཡིན། ད་ག་ནང་བཞིན་གོ་མཚོན་བཟོ་སྐྲུན་གྱི་བཟོ་གྲྭ་སྒོ་བརྒྱབ་པ་ཡིན་ལབ་བསྡད་ཡོད་རེད། ད་ཡིན་ནའི་ཨ་མི་རི་ཀའི་ཕྱོགས་ནས་མང་ཆེ་ཨིན་ཇིའི་སྐད་ལ་ཡ་denuclearization གོ་མཚོན་རྒྱུན་ཆད་མེད་པ་བཟོ་ཡ་སྐད་ཆ་བརྗོད་རེད། ད་བྱས་ཙང་འདི་མཚམས་འཇོག་ཙམ་མ་རེད། ད་ལྟ་ཡོད་པ་དེ་ག་གང་ལྟར་མེད་པ་བཟོ་དགོས་ཀྱི་ནི་རེད། ད་སྲུང་སྐྱོབ་དམ་པོའི་ཐོག་ལ་ཡ་ས་གནས་གཞན་ལ་སྤོ་དགོས་ཀྱི་ནི་རེད། གང་ལྟར་རྩ་མེད་བཟོ་ཡ་གི་སྐད་ཆ་ཅིག་ཨ་མི་རི་ཀའི་ཕྱོགས་ཐོག་ནས་དེ་འདྲ་རང་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ད་ཌོ་ནལ་ཊམ་གྱི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་མ་གནང་གོང་ལ་ཡ་མཚམས་འཇོག་བྱེད་ཡ་གི་ལས་ཀ་མ་རེད། རྩ་མེད་བཏང་དགོས་སྐོར་འདི་ད་རེས་ཡོད་པ་དེ་ག་རྩ་མེད་ག་འདྲ་བཏང་གི་ཟེར་བ་དཀའ་མདོག་ཁ་པོ་རེད་པས་བློ་བཟང་ལགས། སྤྱིར་བཏང་ང་ཚོ་རེད། ད་ད་ལྟ་བྱང་ཀོ་རི་ཡ་གི་སྲིད་འཛིན་གྱིས་ད་ལྟ་གནས་སྐབས་ད་གོ་ལག་ཆ་རྡུལ་ཕྲན་མཚོན་ཆ་བཟོ་ཡ་ལ་སོགས་པ་འདི་ག་དེ་མཚམས་འཇོག་བྱས་ཡིན། ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ཚོ་གིས་ད་ལྟ་བར་དུ་བྱང་ཀོ་རི་ཡ་ནང་ལ་རྡུལ་ཕྲན་མཚོན་ཆ་གོ་ལག་ཆ་འདི་ག་ཚང་མ་ད་མཐའ་གཅིག་ཏུ་མེད་པ་བཟོ་དགོས་རེད་ཟེར་ཏེ་གསུངས་བསྡད་ཡོད། ད་དེ་གཉིས་ཚིག་བེད་སྤྱོད་བྱེད་སྟངས་ཐོག་ནས་ཨ་ནི་འགྲིག་གི་མི་འདུག་བ། གཅིག་གི་གནས་སྐབས་མཚམས་འཇོག་བྱས་པ་ཡིན་ལབ་ད་བཟོ་ཡ་དེ་ད་ལྟ་སྔ་མ་བཟོ་བསྡད་པ་དེ་མུ་མཐུད་ནས་བཟོ་གི་མེད། མཚམས་འཇོག་བྱས་ཡིན་ལབ། གཅིག་གིས་ད་ཁོ་རང་རྩ་མེད་བཏང་དགོས་རེད་ཅེས་ལབ་ཀྱི་ཡོད་རེད། ད་ཡིན་ན་ཡང་སྲིད་འཛིན་རྣམ་པ་གཉིས་ཐུག་ཡ་དེ་ད་སྤྱིར་བཏང་ནི་གལ་ཆེན་པོ་རེད་བ། ད་སྤྱིར་བཏང་བྱང་ཀོ་རི་ཡ་ལ་ད་གིན་ནོར་བུ་ལགས་གསུངས་པ་ནང་བཞིན་དགོས་མེད་ཀྱི་འདྲ་མི་འདྲ་མང་པོ་ཡོད། ད་གཙོ་ཆེ་ཤོས་དེ་གང་ཟེར་ད་དཔལ་འབྱོར་དེ་ད་ལྟ་ཨ་མི་རི་ཀ་དང་ད་ཕྱིའི་རྒྱལ་ཁབ་མང་པོ་འགོག་རྐྱེན་ནི་སྤྲད་བཞག་པ་དེས་དཔལ་འབྱོར་ཡང་དུ་བཏང་དགོས། ད་དཔལ་འབྱོར་ད་རྒྱལ་ཁབ་ནང་དཔལ་འབྱོར་དགོས་ཀྱི་ཡོད་རེད་བ། གཙོ་བོ་དམིགས་ཡུལ་དེ་དེ་ཟིན་གྱི་ཡོད། ད་ཡིན་ན་ཡང་དེ་ལ་ད་རྒྱ་ནག་གི་ཤུགས་རྐྱེན་ཡོད་རེད། ད་ག་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་དང་ཀོ་རི་ཡ་ལ་དང་འབྲེལ་བ་བྱེད་དགོས་ཡོད། དེ་ལྟར་གནས་ཚུལ་མང་པོ་ཅིག་འབྲེལ་བ་ཆགས་ཀྱི་ཡོད་དུས་ཀ་ནི་ཁོ་རང་ཚོ་གནས་སྐབས་ཀྱི་ཁེ་ཕན་ཅིག་སྒྲུབ་ཐུབ་ཡས་ཀྱི་འབད་པ་ཅིག་བྱེད་ཀྱི་ཡོད། ད་ཡིན་ན་ཡང་ཨ་མི་རི་ཀ་ནི་སྟོབས་ཆེན་རྒྱལ་ཁབ་ཡིན་སོང་ཙང་སྐད་ཆ་བཤད་ཀྱི་ཡིན་ཟེར་ལབ་ཚར་རེད། ད་དུས་ཚོད་ཅིག་ད་ཕལ་ཆེར་རྗེས་མ་སྤྱི་ཟླ་6་པ་དེ་བདུན་ཕྲག་དང་པོ་ནང་ཟེར་བ་ཅིག་ཨ་ནི་སྲིད་འཛིན་རྣམ་པ་གཉིས་བཀའ་མོལ་གནང་གི་ཡིན་ཟེར་ན་རྒྱབ་ལོགས་ནས་ལས་ཀ་མང་པོ་ཞིག་ད་ལྟ་བྱས་ཚར་རེད་བ། ད་བཟོས་ཚར། ད་རྒྱབ་ནས་སྐད་ཆ་ཚང་མ་བཤད་བསྡད་ཡོད། ད་ང་ཚོ་ཚང་མ་ཇི་མ་ཇི་བཞིན་ཤེས་ཀྱི་ཡོད་མ་རེད། ཨ་རི་ཟེར་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཨ་རིའི་སྲིད་འཛིན་གྱི་དགོངས་པ་དེ་ག་རེ་ཡོད་ཟེར་ན། ད་ལྟ་བར་དུ་ཨ་རིའི་སྲིད་འཛིན་སོགས་ཀྱིས་ཨ་ནི་བལ་གོ་མདོ་བྱང་ཀོ་རི་ཡ་ལ་ཞེ་པོ་བཤད་ཁ་རྡུང་བཏང་ཡ་ཞེ་པོ་བཤད་བྱས་ཡིན་ན་ཡང་ཁོང་ཚོས་བལ་གོ་སྐད་ཆ་བཤད་ས་ལ་བབ་ས་ལ་བབ་ཅིག་ཐུབ་མ་སོང་། ངས་བྱས་པ་ཡིན་ཟེར་མིང་འདི་འཁྱེར་ཡོད་རེད་བ། ད་བྱང་ཀོ་རི་ཡ་གི་སྲིད་འཛིན་གྱིས་སྟོབས་ཆེན་ཨ་མི་རི་ཀ་རྒྱལ་ཁབ་ཀྱི་ཨ་ནི་སྲིད་འཛིན་ངས་གི་ཨ་ནི་ཅོག་ཙེ་མཉམ་དུ་ལ་ཨ་ནི་སྐད་ཆ་བཤད། ངའི་མདུན་ལ་ཨ་ནི་ཡོང་ཟེར་ནས་སྐད་ཆ་བཤད་ཅིག་ངས་བཟོས་ཡིན་ཟེར་ནས། ད་ཁོ་ང་འདྲའི་རྒྱལ་ཁབ་ལ་ངོ་མ་ཅིག་ཁོ་རང་གི་དམིགས་ཡུལ་དེ་ཟིན་ཡོད་རེད། ཁོ་རང་གི་རྒྱལ་ཁབ་ཀྱི་དགོས་མཁོ་དེ་སྒྲུབ་ཀྱི་ཡོད་རེད་ཟེར། ད་གནས་ཚུལ་མང་པོ་ཞིབ་པོ་ཞིག་རེད། ད་དེ་འདྲ་ཡིན་དུས་ཀ་ནས་ད་སྡོམ་རྒྱབ་ཡིན་ན་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་སོགས་ཀྱིས་ཨ་ནི་གོ་ལག་ཆ་རྩ་མེད་བཏང་དགོས་ཟེར་དེ་ལམ་སང་དེ་ཚོ་སྐད་ཆ་བཤད་རྒྱུ་ཡོང་བ་ཞིག་ད་ཕལ་ཆེར་ཁག་པོ་ཞིག་རེད་བསམ་གྱི་འདུག་ད་ཡིན་ན་ཡང་བཀའ་མོལ་གནང་ནས་གནས་ཚུལ་དེ་ག་ཚང་མ་འགྲིག་པ་ཡིན་ན། བྱང་ཀོ་རི་ཡའི་དཔལ་འབྱོར་མཐུན་རྐྱེན་སྤྲད་ཡ་ལ་སོགས་པ་དེ་ག་ཚང་མ་ཁོང་ཚོ་ཉན་ཁ་ཕན་ཕྱོགས་གཉིས་ཀ་གིས་འགྲིག་པ་ཡིན་ན། རིམ་པས་ཀྱི་གོ་ལག་ཆ་དེ་ག་དེ་མེད་པ་བཟོ་ཡ་དེ་འདྲ་ཅིག་ཡོང་བ་མ་གཏོགས། ཚང་དེ་གོ་ལག་ཆ་མེད་པ་བཟོ་ཡ་དེ་ནི་ཁག་པོ་རེད་བསམ། ད་ག་ནང་བཞིན་གྱི་གོ་ལག་ཆ་གསར་པ་བཟོ་ཡ་དེ་ག་དེ་མཚམས་འཇོག་བྱེད་ཐུབ་པ་དེ་འདྲ་བྱེད་ཐུབ་པ་ཁག་པོ་རེད་བསམ་འདུག་གང་ཡིན་ཟེར་ན་ད་གིན་གོང་ལ་བཀའ་མོལ་བྱུང་ས་རེད། སྤྱིར་བཏང་བྱང་ཀོ་རི་ཡའི་ནང་གོ་ལག་ཆ་དང་རྡུལ་ཕྲན་མཚོན་ཆ་ད་ལྟ་བར་བཟོས་བཟོས་བཟོས་ཁོ་རང་ཚོར་དགོས་ཡ་གི་འདང་ངེས་བཞིན་པ་ཞིག་བཟོས་ཚར་བ་ཡིན་སོང་ཙང་། ད་ཁོ་ཚོ་བས་མུ་མཐུད་བཟོ་གི་མེད་ལབ་ནས་ཁོ་ཚོ་སྤོབས་པ་བྱས་ནས་ལབ་ཆོག་ཡ་ཞིག་ཁོ་རང་ཚོ་དགོས་མཁོ་དེ་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་རིང་འདི་ལ་སྙིང་རྗེ་པོ་ག་རེ་བཟོ་ཉེན་ཆ། ད་བྱང་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་བར་དུ་ད་དཔོན་རིགས་དང་རྒྱབ་ནས་ད་བཀའ་མོལ་ཞིབ་པོ་དང་ལས་ཀ་ཤུགས་བྱེད་ཀྱི་ཡོད། ཡིན་ན་ཡང་རྒྱ་ནག་གཞུང་གིས་ཨ་ནི་སྐད་ཅིག་ཤོར་འདུག་བ། ད་རིང་འདི་ཡི་གི་སྐབས་ལ་ཨ་ནི་ང་ཚོ་རྒྱ་ནག་ཀྲུང་གོ་དང་མཉམ་དུ་ཁྱོན་ནས་ཨ་ནི་གོ་བསྡུར་མཐིལ་ཕྱིན་པ་བྱུང་མ་སོང་ཟེར་སྐད་ཆ་ཞིག་ཡོང་གི་འདུག་བ། ད་དེའི་སྐད་ཡ་མཚན་པོ་རེད་བ། ལགས་སོ་ལགས་སོ་ལགས། ད་ང་ཚོ་རྡུལ་ཕྲན་གོ་མཚོན་གྱི་ཆིངས་དོན་རིགས་འདི་དངོས་སུ་ལག་ལེན་བསྟར་ཕྱོགས་སྐོར་ལ་ཡ་དཀའ་ངལ་ཅིག་ག་དུས་འཕྲད་པ། ད་ཨི་རན་ཐོག་ལ་ཡ་ཨ་ནི་ཨ་མི་རི་ཀས་སྣེ་ཁྲིད་པའི་རྒྱལ་ཁབ་ཚོས་རྡུལ་ཕྲན་ཆིངས་དོན་བཞག་པའི་སྐོར་ལ་ཡ་ད་ལྟའི་སྐབས་ལ་ཡ་དཀའ་རྙོག་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཨ་མི་རི་ཀའི་སྲིད་འཛིན་གྱིས་ཨི་རན་གྱི་རྡུལ་ཕྲན་གོ་མཚོན་མཚམས་འཇོག་གི་ཆིངས་དོན་ཅིག་ད་མེད་པ་བཟོ་དགོས་ཡིན་དེ་འདྲའི་རྙོག་དྲ་བཤད་མུས་ཡིན་པ་རེད། སྤྱིར་རང་བཞིན་གྱིས་གལ་སྲིད་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་སྐོར་ལ་ཡ་ཆིངས་དོན་ཅིག་བཞག་ཐུབ་པ་ཡིན་ན། དངོས་སུ་ལག་ལེན་མིང་དོན་མཚུངས་པ་ཅིག་འཁེལ་བ་ཅིག་ཡོང་ཡག་གི་བཟོ་ལྟ་ཡོད་རེད་པས་ལགས། ནོར་བུ་ལགས། ཁོ་གཉིས་དེ་བར་དུ་དེ་ད་ལྟ་བྱང་ཀོ་རི་ཡ་གིས་མཚམས་འཇོག་བྱ་གི་ཡིན་ལབ་ཡ་དེ་དེ་ཤ་རེད། ད་ད་གནས་ཚུལ་མ་ཆེན་པོ་ཞིག་རེད་གསུངས་འདུག་ཨ་མི་རི་ཀས་ཀྱིས་ད་རྩ་བ་ནས་རྡུལ་ཕྲན་མཚོན་ཆ་མེད་པ་བཟོ་གི་རེད། ད་སྟོབས་ཆེན་རྒྱལ་ཁབ་ཡིན་ཙང་མི་སྐར་མ་སོང་བཏང་བསྡད་ཀྱི་རེད། ཁོས་མེད་མཚམས་འཇོག་བྱེད་ཀྱི་ཡིན་ཟེར་དུས་ཙམ་ནས་ད་ཁོ་གཉིས་ཕར་གཅིག་དེ་ལམ་ཁ་མ་སོང་སྐད་ཆ་ཡོད་ཡག་གི་བར་སར་ཞིག་རྟེན་གཞི་ཆགས་ཀྱི་འདུག་བཀའ་མོལ་ཡོང་ཡག་གི། དེ་འདྲ་ཆགས་དུས་ཙམ་ནས་ལམ་རྒྱང་རྡུལ་ཕྲན་མཚོན་ཆ་བཞག་ཡ་ཁག་པོ་ཞེ་དྲག་རེད། ཡོང་སྲིད་ཡ་ཡོང་ཡ་ཡོད་མ་རེད། དེ་ཡིན་ན་ཡང་ཨ་ནི་ད་ལྟ་ཡོད་པ་དེ་ལྷག་ཚོད་ལྟ་བྱེད་ཡ་མེད་མེད་ན་ཞེ་དྲག་རེད་བ། ད་ཨ་ལེ་དེ་ཀོ་རི་ཡའི་ནང་དུ་ད་ཚང་ཁྲིམས་ཆང་ཞུ་ཞིག་ནང་དུ་ཁྲིམས་ཆང་མེད་པ་ཀོ་རི་ཡ་གཅིག་པུ་མ་རེད། ད་དེ་ནང་ད་ལྟ་ཉི་ཧོང་ད་རྒྱལ་ཁབ་མང་པོ་ཞིག་རེད་བ། འདུག་པེ་སི་ཕིག་ཚོང་འབྲེལ་ཞུ་ཡོད་ས་རྒྱལ་ཁབ་དེ་འདྲ་རེད། བྱེད་དུས་ཙང་ནས་ད་ག་ལེ་ག་ལེ་ད་ལྟའི་གི་ལམ་ཁ་དེ་ཐོག་ཏུ་ཕྱིན་པ་ཡིན་ན་གཉིས་ཆར་ལ་རྟགས་གསལ་ཞིག་ཡོད་རེད་བ། རྒྱ་ནག་རྟགས་གསལ་ཆེ་ཤོས་དེ་ནི་ཀོ་རི་ཡའི་ནང་ལ་ཨ་མི་རི་ཀའི་དྲག་པོའི་རྟེན་གཞི་སྟོབས་ཤུགས་དང་དེ་ཚོའི་རྡུལ་ཕྲན་སོགས་པ་དེ་འདྲའི་མཚོན་ཆ་དེ་ག་དེ་སྤུངས་ཡ་དེ་ཉུང་རུ་འགྲོ་ཡ་ཞིག་དེ་རྒྱ་མིར་རྒྱལ་ཁ་ཞིག་རེད་བ། ཀོ་རི་ཡ་གཉིས་ཉེ་པོ་ཆགས་སོང་ན། ཨ་ནི་ཨ་མི་རི་ཀ་ཇུས་གཏོགས་མ་སོང་དཔེ་ཆུང་འགྲོ་གི་རེད། ཐེ་ཇུས་ཆུང་འགྲོ་གི་རེད། བྱེད་དུས་ཙང་ནས་ཨ་ནི་རྒྱ་མི་གི་རྒྱབ་ལོགས་ལ་ཁང་པའི་རྒྱབ་ལོགས་དེ་ལ་ཨ་ནི་དགྲ་སོ་ཞིག་མི་མཐུན་ཕྱོགས་ཡོང་ཡ་དེ་ནུས་པ་མ་ཆགས་འགྲོ་གི་རེད་ཟེར་བའི་རྒྱ་ནག་ལ་ཁེ་ཕན་ཐོབ་ཐིག་ཐིག་འགྲོ་རྒྱ་མི་ཁེ་ཕན་དེ། ད་རེས་ཊམ་དེ་ད་ག་རང་ལ་ད་གིན་བློ་བཟང་ལ་སོང་ནས་ཊམ་དེ་ད་རེས་ཀོ་རི་ཡ་ལ་སྲིད་འཛིན་གོང་མ་ཚོ་མ་ཐུབ་པའི་གྲུབ་འབྲས་ངས་བསྟན་པ་ཡིན་ཟེར་ཅིག་ད་བྱས་རྗེས་གཟེངས་མཐོན་པོ་ཞེ་པོ་ཅིག་འཁུར་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ཡོང་ཡ་གི་རེ་བ་ཆེན་པོ་ཞིག་ཡོད་རེད་པ། བྱེད་དུས་ཙང་ནས་ཨ་མི་རི་ཀའི་བསམ་དོན་ཡོངས་རྫོགས་འགྲུབ་ཡ་ཁག་པོ་ཞིག་རེད། ཡོང་ཡ་ཡོད་མ་རེད། ད་ནང་བཞིན་ཀོ་རི་ཡ་གི་ད་ཁོ་རང་དགོས་ཡ་གི་དཔལ་འབྱོར་གྱི་རོགས་རམ་དེ་དེ་ཚོ་གང་ག་རག་གི་ཡོད་མེད་གཉིས་སུ་གང་རེད། ཡིན་ནའི་ད་རེས་འདི་གཅིག་ལམ་ཁ་མ་སོང་ཡག་པོ་ཞིག་རེད་བསམ་གྱི་འདུག་མ་འོངས་པ་རྡུལ་ཕྲན་མཚོན་ཆ་དེ་ནུས་ཤུགས་ཆུང་འགྲོ་ཡ་དང་དེ་འདྲའི་ཐོག་ནས་གཅིག་ཞི་བདེའི་ཕྱོགས་ལ་གོམ་པ་སྤོ་ཡ་ལམ་ཁ་གཅིག་ཆགས་ཡོད་ངེས་རེད་བསམ་གྱི་འདུག་རྣམ་པ་ཚོས་གསན་བཞིན་པ་དེ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་གྱི་ཆ་ཤས་ཤིག་རེད། དེ་རིང་གི་གླེང་གཞི་ནི་ལྷོ་བྱང་ཀོ་རི་ཡའི་དབར་འགྲིག་འཇགས་ཀྱི་ཁོར་ཡུག་དང་འབྲེལ་བའི་གནས་ཚུལ་ཡིན། བཀའ་བསྡུར་ཞུ་ཡུལ་སྤྱི་ཟུར་ནོར་བུ་དར་རྒྱས་ལགས་དང་སྤྱི་ཟུར་བློ་བཟང་ཤཱསྟྲི་ལགས་རྣམ་གཉིས་ཡིན། ལས་རིམ་མུ་མཐུད་ནས་གསན་རོགས་གནང་། ནོར་བུ་ལགས་ལ་ཞོར་ལ་ཅིག་ཞུ་གི་ཡིན། ཁ་སང་སྔོན་མ་ང་ཚོ་བཀའ་མོལ་རོབ་བྱུང་རེད། ད་འདི་འདྲའི་འབྲེལ་ལམ་ཐོག་ནས་སྔ་ཕྱི་མ་གཏོགས་རྒྱལ་ཁབ་གཉིས་བསྐྱར་དུ་ཟླ་སྒྲིལ་བཏང་ཡས་ཀྱི་ད་རིང་ནས་ལམ་བུ་འདྲ་ཅིག་ཆགས་ཡས་ཀྱི་བཟོ་ལྟ་གཟིགས་གནང་གི་ཨ་ཡོད། ད་འདི་ང་ཚོ་དཔེ་མཚོན་རེད། སྔོན་ཁ་སང་སྔ་མ་ང་ཚོས་ཞུ་རྒྱུ་བྱུང་སོང་། དཔེར་ན་ང་ཚོ་དཔེ་མཚོན་ལྟ་ས་ཡག་ཤོས་གཅིག་འཇར་མ་ནི་རེད། དཔེར་བཞག་ཡིན་ན་འཇར་མ་ནི་གི་སྟོབས་ཆེན་རྒྱལ་ཁབ་གཉིས་ཕར་ས་ཨ་མི་རི་ཀ་ཚུར་ས་ཨུ་རུ་སུ་ང་ཡིན་ཟེར་ཏག་ཏག་སེང་གེ་ཚུར་ཞིག་ད་དེའི་བར་དུ་ལ་ཨ་ནི། དེ་འདྲའི་དཔུང་རོགས་ཡོད་མཁན་རྒྱལ་ཁབ་གཉིས་བར་དུ་ནས་ཨ་ནི་རུག་རུག་བྱས་ཐུབ་ཡ་ཧང་སང་ཡ་ཞིག་རེད་བ། ད་དེ་འདྲའི་བར་དུ་ཁོ་མཐུན་རྐྱེན་ཡག་པོ་བྱུང་བ་རེད། དེ་ཡིན་ན་ག་ཚོད་སྟོབས་ཤུགས་ཆེན་པོ་ཡིན་ན་རྒྱལ་ཁབ་གཉིས་མ་གཏོགས་ཐེ་ཇུས་ཡོད་མ་རེད། ཨ་མེ་རི་ཀ་དང་ཨུ་རུ་སུ་གཉིས་མ་གཏོགས་ཐད་ཀར་ཁོ་གཉིས་འགལ་རྐྱེན་མ་སོང་བཟོ་མཁན་དེ་བར་དུ་དེ་མཐུན་སྒྲིལ་ཡོད་ལ། ད་བར་འགལ་རྐྱེན་རྐང་ཨུ་རུ་སུ་ཆགས་འདུག་བ། ད་ད་ལྟ་ཀོ་རི་ཡ་དེ་ཏོག་ཙམ་རྙོག་དྲ་བསགས་འདུག་བ། ག་རེ་ཡིན་ཟེར་ན་རྒྱ་མི་ ད་ག་ནང་བཞིན་གྱི་ཨུ་རུ་སུ་བརྒྱུད་ཀྱི་ཐེ་ཇུས་ཏོག་ཙམ་ཡོད་རེད་པ། ཨ་ནི་ཉི་ཧོང་དེ་ཡོད་རེད། ཨ་མི་རི་ཀ་མཐུན་ཕྱོགས་རྒྱལ་ཁབ་ཅིག་རེད། བྱེད་དུས་ཙ་ནས་ད་རྒྱ་མི་གིས་ཀོ་རི་ཡ་ཟླ་སྒྲིལ་བཏང་ཡ་དགའ་པོ་བྱེད་ཀྱི་མ་རེད་པ། གསལ་པོ་ཞེ་དྲག་རེད། དེ་བྱས་པ་ཡིན་ན་རྒྱ་ནག་གི་མཐུན་ཕྱོགས་རྒྱལ་ཁབ་ཅིག་བརླག་འགྲོ་གི་རེད། ཀོ་རི་ཡ་དེ་ཟླ་སྒྲིལ་བཏང་ཕྱིན་སོང་ན་ལྷོ་ཀོ་རི་ཡ་དེ་དཔལ་འབྱོར་ཆེན་པོ་རེད། མི་འབོར་ཕལ་ཆེར་ཆེ་ཡོང་བ་ཡིན་ས། བྱེད་དུས་ཙ་རྒྱལ་ཁབ་ནས་ཟླ་སྒྲིལ་བཏང་དཔལ་འབྱོར་ཡོད་མཁན་གྱི་རྒྱལ་ཁབ་ཟེར་ནི་མི་འདུག་དཔལ་འབྱོར་གྱི་ཞི་བདེ་ཡོད་ཚད་ཀྱི་མི་འབོར་འདི་གའི་རྒྱལ་ཁབ་དེ་ནང་དབུ་ཁྲིད་ཟེར་ནི་མི་འདུག་གཙོ་ཆེ་ཆགས་འགྲོ་རེད། དཔེར་ན་འཇར་མ་ནི་ཟླ་སྒྲིལ་བཏང་ཡོང་དུས་ཙ་ནས་འཇར་མན་དབུ་ཁྲིད་མང་ཆེ་གི་ད་ད་ལྟ་ཅན་སི་ལར་མར་ཀེལ་དམིགས་བསལ་ཞིག་ཤར་འཇར་མན་མི་ཞིག་རེད། མཐོ་ཤོས་སླེབས་རེད། དེ་དམིགས་བསལ་ད་སྟེས་དབང་ཞིག་གི་འོག་ཏུ་སླེབས་རེད་མ་གཏོགས་གཞན་མང་ཆེ་ཞིག་ནུབ་ཀྱི་མིའི་དབང་ཆ་ནང་སླེབས་བསྡད་པ་དང་གང་ག་ཤར་འཇར་མན་གྱི་ནུབ་ལ་རེག་པ་ཆགས་ཡོད་རེད། བྱེད་དུས་ཙ་ནས་ཀོ་རི་ཡ་གཉིས་ཚུར་ཟླ་སྒྲིལ་བཏང་ཡ་ལ་མཁས་པ་ཁ་ཤས་ད་མཁས་པ་ཚོ་སྡོམ་ལ་རྒྱག་གི་འདུག་ཀོ་རི་ཡ་གི་གཞོན་སྐྱེས་དེ་གྱད་དེ་ང་ཚོ་ལྷོ་ཀོ་རི་ཡ་ཡིན། South Korean ཡིན་ཟེར་ལབ་མ་གཏོགས་ང་ཚོ་ཀོ་རི་ཡ་ཡིན་ཟེར་འདུ་ཤེས་ཆེན་པོ་ཡོད་མ་རེད། དེ་འདྲ་ཡིན་ཙང་ཏོག་དེ་འདྲ་རུག་རུག་བྱས་དེ་འདྲ་བྱེད་ཀྱི་མ་རེད་ཟེར་དགའ་པོ་རེད། ཡིན་ནའི་མི་རིགས་རྒྱལ་ཁབ་ཅིག་རེད། ལྷོ་མ་ལྷོ་རེད་བྱང་རེད་ག་རེ་ཡིན་ན་ཀོ་རི་ཡན་ཟེར་བ་ད། ཀོ་རི་ཡན་ཡིན་དུས་ཙང་ནི་ཁོ་པའི་སྐད་གཅིག་ཡོད་རེད། རིག་གཞུང་གཅིག་ཡོད་རེད། ད་བར་སྐབས་ཅིག་དམར་པོ་གི་ཆབ་སྲིད་ཀྱི་ལྟ་བ་མ་མཐུན་པའི་གནས་ཚུལ་ཤུགས་ཆེན་པོ་ཆགས་ཀྱི་ཡོད་ད། བྱེད་དུས་ཙང་ནི་ཁོ་གཉིས་དངོས་གནས་ཅིག་ཕ་གི་མཉམ་གནས་བྱེད་ཡག་གི་གཞི་རྟེན་དེ་གསལ་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། གཞི་རྟེན་ཡོད་པ་ཙམ་དུ་མ་ཟད་ཀོ་རི་ཡ་གཉིས་རུག་རུག་བྱས་པ་ནི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་མ། དེ་འདྲའི་གི་ཅིག་རིམ་པས་བཞིན་ལམ་ཁ་ཞིག་ཡོད་རེད་བསམ་ན་ཏན་ཏན་དེ་ད་ལྟའི་གི་གཞི་རྟེན་རེད་ཅེས་མ་སོང་ཚུགས་ཡོང་དུས་ཙང་ནི་ག་ལེ་ག་ལེ་དེ་འདྲའི་ལམ་ཁ་ཞིག་ཐོག་ལ་འགྲོ་མི་སྲིད་པ་མ་རེད་བ། འགྲོ་ཡ་རེ་བ་ཅིག་ཡོད་རེད་བ། ད་ཡིན་ན་ཡང་དེ་འགལ་རྐྱེན་ཆེ་ཤོས་དེ་ཡིན་མི་རེད་བ། ཨ་མི་རི་ཀ་གིས་ཡང་ཀོ་རི་ཡ་གཅིག་འདིར་སོང་ན། དེ་གར་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཨ་ཡོད། གང་ཡིན་ཟེར་ན་ཨ་མི་རི་ཀ་ཇུས་གཏོགས་བརླག་འགྲོ་བ། ད་རྒྱལ་ཁབ་གཅིག་ཆགས་ཡིན་ན། ད་ལྟ་ཨ་མི་རི་ཀ་དམག་མི་བྱས་ད་ཀོ་རི་ཡ་སྲུང་སྐྱོབ་བྱེད་དེ་ཡིན་ཟེར་གྱི་ཡོད་པ། 3800 ཡིན་ཟེར་བ་ད་ཡང་མ་ཤེས། གལ་སྲིད་ཀོ་རི་ཡ་གཅིག་ཟེར་དམག་མི་རིགས་ཕྱིར་འཐེན་བྱེད་དགོས་ཞིག་རེད། བྱ་བའི་གཞི་རྩ་ཁོ་ན་ཡོད་མ་རེད་བ། མེད་དུས་ཙང་ནས་རྒྱ་ནག་འདི་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ཉི་ཧོང་སྟོབས་ཆེན་རྒྱལ་ཁབ་མཐུན་ཕྱོགས་རྒྱལ་ཁབ་གལ་ཆེན་པོ་རེད་དེ། རྒྱ་མིས་ཁ་གཏད་བཅག་ཐུབ་མ་རེད་གཅིག་པུ། བྱེད་དུས་ཙང་ནས་ཨེ་ཤ་ཡ་པེ་སི་ཕིག་ཚོང་འབྲེལ་གྱི་ལམ་ཁ་ལྟེ་བ་ཆགས་ཡོད་དུས་ཙང་ནས་དེའི་བར་དུ་དེ་ལ་རྒྱ་ནག་གི་ལ་ཕ་གའི་འདོད་ཆགས་ཟེར་ནས་མི་འདུག་རྒྱ་མིའི་གི་ནུས་ཤུགས་བཅག་ཡ་དོན་དག་ལ་གཅིག་སའུཐ་ཀོ་རི་ཡ་ལ་དྲག་པོ་རྟེན་གཞི་ཡོད་པ་ནི་གཅིག་གིས་ཉི་ཧོང་འཐེན་གྱི་ཡོད་རེད། གཅིག་ཉི་ཧོང་ལ་སྡུག་པོ་བྱུང་བ་ཡིན་ན་ལམ་རྐྱང་དེ་ནས་ཞུས་ཆོག་ཆོག་རེད་མཐུན་ཕྱོགས་རྒྱལ་ཁབ། བྱེད་དུས་ཙང་ནས་དཀའ་ངལ་ད་ཆེན་པོ་ཞེ་པོ་ཅིག་རེད། འཇར་མན་ཟླ་སྒྲིལ་བཏང་ཡ་དེ་དམིགས་བསལ་རང་ཚོ་ཐོག་ནས་བྱུང་བ་རེད། ངོ་མཚར་ཆེན་པོ་ཞིག་ཐོན་བྱས་ཅིག་གོར་པ་ཆབ་འདྲ་བོ་ཞིག་ཁོང་ཚོ་ལ་རྒྱལ་ཁབ་མང་སྟོབས་ཆེན་ཏོག་ཙམ་རྒྱལ་ཁབ་མང་བྱས། ཨ་ནི་རྒྱ་མི་དེ་བར་དུ་སླེབས། ཡང་ཨ་མི་རི་ཀས་དེ་སྲིད་ཇུས་བརྟན་པོ་ཞིག་ང་རང་ཚོ་ལུང་པ་དེ་བསྡད་ཡོད་རེད། ཞེ་དྲག་ཞེ་དྲག་མགོ་ཚོས་མ་རེད། སྲིད་ཇུས་ཁེ་ཕན་རེད། རྒྱལ་ཁབ་གང་ག་རྒྱལ་ཁབ་ཟེར་ན་གྲོགས་པོ་ཡོད་མ་རེད། ཁེ་ཕན་ཡོད་ཟེར་གྱི་འདུག་སྔ་མ་ང་ཚོའི་དེ་ཇིན་ཤར་འཚེ་མེད་ཞི་བའི་སློབ་སྟོན་པ་ཟེར་བ་བདེན་པ་རེད་བ། བྱེད་དུས་ཙང་ནས་དཀའ་ལས་ཁག་པོ་དེ་ཡོད་རེད་དེ། ད་རེས་གཞི་རྟེན་ཅིག་ཚུགས་སོང་བ། བྱེད་དུས་ཙང་ནས་ག་ལེ་ག་ལེ་དེ་འདྲ་ལམ་ཁ་ནང་ལ་འགྲོ་མི་སྲིད་པ་མ་རེད། ང་རང་ཚོའི་ནང་པའི་གཞུང་ནང་འདུས་བྱས་སོ་ན་མི་སྡོད་པ་ཆེས་ཆེར་ལྟར་དུ་སྐྱེས་པ་ཡིན་ཟེར་སྔོན་མ་བཀའ་གདམས་དགེ་བཤེས་ཚོས་གསུང་གི་འདུག་བ། དཔེར་ན་ཅིག་མི་རྟག་པ་ཟེར་རྒྱུད་ལ་རྟོགས་པ་སྐྱེ་ཁག་པོ་རེད་དེ། འདུས་བྱས་རྒྱུ་རྐྱེན་འདུས་བྱས་པ་ཡིན་ཙང་ཁོ་རྒྱུ་དང་རྐྱེན་གྱི་དབང་བྱུང་བསྡད་ཙང་འགྱུར་བ་འགྲོ་བསྡད་ཀྱི་རེད། རང་བཞིན་དངོས་པོ་ཆོས་ཉིད་རེད། དེ་འདྲའི་གི་ཅིག་གི་བསམ་བློ་བཏང་ཡོད་ཙང་ནི་མི་སྲིད་པ་ཞིག་མ་རེད་གསུང་གི་འདུག་ད་ཡིན་ན་ལས་སླ་པོ་ཞིག་ལོ་ལོ་ནུབ་ལ་བློ་བཟང་ལགས་དེ་ལྟར་འགྲེལ་བཤད་ཞུ་གི་ཡིན། ད་ག་ད་རེད་མེད། ཨ་མི་རི་ཀའི་སྲིད་འཛིན་རོ་ནལ་ཀན་ཚ་རོ་ནལ་རེ་གན་གྱིས། Mr. Gorbachev, tear down this wall. གོར་བ་ཆོབ་གྱང་ཁ་དེ་གཏོར་ཟེར་བཀའ་བཏང་ཡག་གི་དུས་ཚོད་ཅིག་མི་ཤར་བ་རེད། དེ་དངོས་འབྲེལ་བྱུང་བ་རེད། ད་མི་ལྷོ་བྱང་ཀོ་རི་ཡ་ཆ་བཞག་པ་ཡིན་ན་དེ་སྔའི་དམག་འཐབ་རྗེས་ལ་ཡ་ལྷོ་ཀོ་རི་ཡ་དེ་ཨ་མིའི་ཕྱོགས་གཏོགས་བྱས་ནས་ཧ་ཅང་ཡར་རྒྱས་ཕྱིན་པའི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཚུར་ཕྱོགས་དེ་ལ་ཡ་བྱང་ཀོ་རི་ཡ་དེ་གོ་མཚོན་ལག་ཆ་ཙམ་མ་གཏོགས་གཅིག་གི་རྒྱལ་ཁབ་དེ་རྒྱ་ཆེ་མང་ཚོགས་དེ་མང་པོ་ཅིག་དངོས་གནས་ཉམ་ཐག་དབུལ་ཕོངས་གནས་སུ་གྱར་ཡོད་པའི་གནས་ཚུལ་ཅིག་ང་ཚོ་ཏན་ཏན་གོ་བསྡད་ཡོད་རེད། ད་དེ་ཀྱི་སྟོབས་ཆེན་རྒྱལ་ཁབ་ཚོས་རྒྱ་ནག་དེ་ཡོད་ཙང་ཆབ་སྲིད་རྩེད་མོ་རྩེ་ཅིག་ཆགས་བསྡད་ཡོད་རེད། ད་དེ་བཞིན་ནོར་བུ་ལགས་ཞུ་བ་ཞིག་གསུང་གི་ད་དེ་འདྲའི་གནས་ཚུལ་ག་རེ་ཡིན་ནའི་ཡོད་མེད་ལ་མ་ལྟོས་པའི་བློ་བཟང་ལགས་དགོངས་ཚུལ་ལ་ཡ་ད་ནས་བཟུང་ན་ལོ་10་15འི་ནང་ཚུན་ལ་ཡ་ཅིག་བྱས་ན་ང་རང་ཚོའི་མི་ཐོག་འདིའི་ནང་ལ་ཡ་ལྷོ་བྱང་ཀོ་རི་ཡ་གཉིས་ཟླ་སྒྲིལ་ཡོང་རེད་དགོངས་ཀྱི་ཡོད་ན། ལགས་ལགས་གམ་ལ་ད་དེའི་སྐབས་སུ་ལམ་སང་ལན་རྒྱག་ཡ་དེ་ཁག་པོ་ཞིག་རེད། ད་དེའི་སྐབས་སུ་ཚོད་དཔག་ནང་ད་མི་ག་ཚོད་ཆབ་སྲིད་དཔྱད་པ་གནང་མཁན་རེད། མི་སྒེར་རེད། ཚང་མས་ཚོད་དཔག་རེད། ཅིག་དང་གནས་ཚུལ་མཁོ་སྒྲུབ་བྱས་ཏེ་ཚོད་དཔག་འདྲ་མི་འདྲ་རྒྱག་གི་ཡོད་རེད་པ། ད་གང་ལྟར་ག་ཚོད་བཤད་ན་མ་བཤད་ནས་ད་ཅིག་ད་ཉེ་བའི་ཆར་ལ་གང་ལྟར་ལྷོ་བྱང་གཉིས་ཀ་གི་དཔོན་རིགས་རེད། ད་ག་ནང་བཞིན་མི་སྣ་ཕན་ཚུན་རེད། ཅིག་ཉེ་རུ་འགྲོ་ཡ་གི་ཅིག་ག་ཚོད་རྟགས་དང་མཚན་མ་ཅིག་ད་ང་ཚོ་མངོན་སུམ་དེ་ང་ཚོ་ག་ཚོད་ད་མཐོང་ཡ་ཡོད་པ་ཅིག་འདུག་ཟེར་རེད། ད་སྤྱིར་བཏང་ཀོ་རི་ཡ་བྱང་དང་བྱང་མ་དང་ལྷོ་མ་གཉིས་ཀ་གི་ག་ཚོད་མི་རིགས་གཅིག་ད་ནུབ་ལ་སོང་བ་རེད། མི་རིགས་གཅིག་རེད། སྐད་ཡིག་གཅིག་རེད། རིག་གཞུང་གཅིག་པ་རེད། ད་ཅིག་ད་ལྟ་བའི་གི་དེང་སང་ད་ཅིག་གཅིག་དམངས་གཙོ་རེད། གཅིག་ད་ཅིག་དམར་པོ་གི་ལྟ་བའི་གི་ད་སྲིད་གཞུང་སྐྱོང་སྟངས་རེད་བ། འདི་མ་འདྲ་ཙམ་མ་གཏོགས་གཞན་དོན་དངོས་པོ་མི་རིགས་གཅིག་གི་མི་ཡིན་དུས་ག་ནི་ཨ་ནི་ཕན་ཚུན་གཉེན་ཚན་ཕར་ ཡོད་པ་ཚུགས་ཡོད་པ་ད་ཅིག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ག་ནས་སྤྱིར་བཏང་ག་ཚོད་རེད། ད་ལམ་སང་དེ་ང་ལྷོ་བྱང་གཉིས་འཛོམས་ཐུབ་ཀྱི་རེད། ཨ་ནི་རྒྱལ་ཁབ་ཅིག་ཆགས་ཀྱི་རེད་ཟེར་ན་ཞུ་བྱེད་ཚོད་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ད་ལྟའི་གི་གནས་སྟངས་བལྟས་པ་ཡིན་ན་ད་ཅིག་ག་ཚོད་རེད། ནམ་རྒྱུན་འདི་ལྷོ་བྱང་གཉིས་ད་ཞི་བདེ་མ་ཡིན་པ་ཨ་ནི་དངངས་སྐྲག་དང་བློ་འཚབ་ཀྱི་ངང་གནས་དགོས་ཡག་འདིའི་རྩིས་སུ་ཞིག་ཨ་ནི་ཆུང་དུ་འགྲོ་ཡག་གི་ཕན་ཚུན་འབྲེལ་ལམ་གྱི་ཐོག་ནས་ད་རྒྱལ་ཁབ་གཉིས་ཀྱི་ཕན་ཚུན་དབུ་ཁྲིད་གཉིས་བཀའ་མོལ་གནང་ནས་ཨ་ནི་རིམ་པས་ཀྱི་ཨ་ནི་ཅིག་དངངས་སྐྲག་དང་བློ་འཚབ་དང་ཨ་ནི་རྣམ་རྟོག་ལ་སོགས་པ་འདི་ག་དེ་རིམ་པས་ཀྱི་ཉུང་དུ་འགྲོ་ཡག་གི་རེ་བ་ཏན་ཏན་ཡོད་རེད་བསམ་གྱི་འདུག་མ་གཏོགས་ཨ་ནི་ལྷོ་བྱང་ཀོ་རི་ཡ་གཉིས་རྒྱལ་ཁབ་གཅིག་ཏུ་ལམ་སང་འཛོམས་ཐུབ་ཀྱི་རེད་ཟེར་གྱི་ཕལ་ཆེར་ཞུ་ཚོད་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ལགས། ལགས་ལགས་སོ། དེ་ནས་མཐའ་མ་དེ་ལ་བཀའ་འདྲི་ཞུ་གི་ཡིན། རྡུལ་ཕྲན་གོ་མཚོན་འདི་མི་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཡོད་པའི་ད་ཚང་མ་ལོག་གི་དོ་སྣང་སྐྱེ་གཞི་ཏན་ཏན་ཆགས་ཡོད་ར། ལྷག་པར་དུ་ད་རིང་བྱང་ཀོ་རི་ཡའི་གནས་ཚུལ་འདི་ཁྱབ་བསྒྲགས་བྱས་པའི་རྗེས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཡིན་ན་ཡང་དུས་རབས་20པ་དེ་ད་དམག་འཐབ་ཀྱི་དུས་རབས་ཆགས་པ་རེད། དུས་རབས་21པ་དེ་ད་ཅིག་བཟང་ཕྱོགས་ཨ་ནི་ཅིག་དཀའ་ངལ་ག་རེ་ཡིན་ནའི་འགྲིག་འཇགས་ངོས་ནས་ཐབས་ལམ་སེལ་དགོས་དེ་གལ་ཆེན་པོ་རེད་ཟེར་སྐུ་མདུན་ནས་ཡང་ནས་ཡང་དུ་གསུངས་ཡོད་པ་དེ་ཡོངས་གྲགས་ཆགས་ཀྱི་ཡོད་རེད། 21st century, I think, should be century of dialogue. We have to make the effort. བྱས་ད་རིང་བྱང་ཀོ་རི་ཡའི་གོ་མཚོན་མཚམས་འཇོག་བྱས་སྐོར་གྱི་གནས་ཚུལ་ལ་ཡང་གོང་ས་མཆོག་གིས་ཐུགས་རེ་ཆེན་པོའི་ཐོག་ནས་གང་ལྟར་གསུང་འཕྲིན་ཅིག་གནང་བའི་གནས་ཚུལ་དེ་ཡང་ང་རང་ཚོའི་མི་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ནང་ལ་ཞུགས་ཡོད་ཙང་ཏན་ཏན་མི་སྐུ་མདུན་གྱི་དགོངས་གཞི་ལ་ཡིན་ན་ཡང་ད་དཀའ་ངལ་དེ་རིགས་དེ་རྒྱལ་ཁབ་དང་མི་རིགས་དབྱེ་འབྱེད་མེད་པའི་ཐོག་ནས་དཀའ་ངལ་འཕྲད་ཡིན་ཙང་ཅིག་ཐད་ཀར་གསུང་མ་སྐྱིད་མེད་ན་རྒྱབ་ལ་ཡ་བོད་རྒྱའི་དཀའ་རྙོག་དེ་ངས་རིམ་པས་རིམ་པས་ལ་ཡར་ཞི་མོལ་ཐོག་ནས་སྤྲད་ཡག་ཐུགས་རེ་ཏན་ཏན་གནང་གི་ཡོད་རེད། བྱས་ཙང་ད་ད་རིང་སྐུ་མདུན་གྱིས་བྱང་ཀོ་རི་ཡའི་ཐོག་ལ་གསུང་འཕྲིན་གནང་དེས་རེ་བ་ཐོལ་པ་རེ་སྐྱེ་གཞི་ཆགས་ཀྱི་འདུག་བ། དེའི་ཐོག་ལ་བློ་བཟང་ལགས་དགོངས་ཚུལ་ག་རེ་ཡོད་ན། ལགས་ལགས། ད་ལྟའི་སྐབས་ལ་ཁ་སང་སྐུ་མདུན་གྱིས་ཁྱེད་བཀའ་དེ་གནང་འདུག་བ། བྱས་ཙང་ཅི་ལྟར་ན་ད་ཅི་སྐབས་ལ་གསུངས་པ་ནང་བཞིན་རེད། ད་དུས་རྟག་ཏུ་འཛམ་བུ་གླིང་ལ་ཞི་བདེ་དང་འཚེ་བ་མེད་པ་དང་སྙིང་རྗེ་བྱམས་དང་བརྩེ་བའི་ཐོག་ནས་ནི་གནས་དགོས་ཡ་དེ་སྐུ་མདུན་གྱིས་ད་ཅིག་ག་ཚོད་རེད་རྩ་བའི་དམ་བཅའ་གསུངས་པ་ནང་ད་གཙོ་བོ་ཆགས་བསྡད་ཡོད་རེད། ད་འདི་ཡི་གེ་ཞེ་སྡང་དམག་འཁྲུག་དང་རྩོད་པ་དང་ཨ་ནི་དཀའ་ངལ་ཡོད་པ་འདི་ག་ཚང་མ་ཨ་ནི་ཕན་ཚུན་སྐད་ཆ་བཤད་དེ་ཨ་ནི་འགྲིག་འཇགས་དང་ཨ་ནི་སེལ་ཐབས་བྱེད་དགོས་ཀྱི་རེད། སྐུ་མདུན་ད་བཀའ་སློབ་རབ་དང་རིམ་པ་གནང་དང་གནང་བཞིན་པ་རེད། དེ་ལྟར་ད་ད་རིང་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་ནི་ཞིག་ད་རྩ་མེད་བཟོ་ཡ་ཡིན་ན་རེད། མཚམས་འཇོག་བྱེད་ཡ་ཡིན་ན་རེད། འདི་ཚོ་ཐོག་ལ་ཨ་ནི་བཀའ་མོལ་གནང་ཡ་དེ་ག་དེ་ཐོག་ལ་ཡིན་ན་སྐུ་མདུན་གྱིས་ཐུགས་རེ་ཆེན་པོ་གནང་བཞིན་ད་དེ་ཞེ་དྲག་ཡག་པོ་རེད་ཟེར་ནས་བསྔགས་བརྗོད་གནང་ཡ་དེ་དངོས་གནས་ད་ག་ཚོད་རེད། སྐུ་མདུན་གྱི་མཛད་པའི་ནང་ནས་དངོས་གནས་ད་ཆ་ཤས་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་ད་ཡག་ས་ནས་ང་ཚོ་བཟང་ཕྱོགས་ནས་རེ་བ་བྱེད་དགོས་རེད་བ། ད་གནས་སྟངས་སྡུག་པོ་མང་པོ་ང་རང་ཚོ་ཆ་བཞག་པ་ན་ང་རང་ཚོ་བདེན་པའི་འཐབ་རྩོད་བྱེད་བཞིན་པ་རེད། ད་ལྷོ་བྱང་གཉིས་ཀོ་རི་ཡ་རེད། ད་ག་ནི་བྱང་ཀོ་རི་ཡ་གི་གནས་ཚུལ་ཆ་ལ་ཡིན་ན་རེད། ད་ག་འདྲ་དམངས་གཙོ་མེད་པ་དང་རང་དབང་མེད་པའི་ལུང་པ་མང་པོ་ནང་ལ་ང་ཚོ་ནི་དཀའ་ངལ་དང་སྡུག་བསྔལ་མང་པོ་ཡོད། ཡིན་ན་ཡང་ང་ཚོ་བཟང་ཕྱོགས་ཀྱི་རེ་བ་རྒྱབ་དགོས་རེད། སྐུ་མདུན་གྱི་བཀའ་གནང་དགོས། ང་རང་ཚོ་བོད་ཀྱི་ཕྱིའི་ནང་ལ་རེ་བ་དེ་བཟང་སར་རྒྱབ་ཟེར་དེའི་ནང་བཞིན་ང་ཚོ་གནས་ཚུལ་ཚང་མ་རེ་བ་ས་བཟང་ང་ཕྱོགས་ལ་ང་ཚོ་ཞིག་སྐྱོན་ཁ་བྱེད་དགོས་རེད་བ། བྱས་ཙང་དེ་ཡིན་དུས་ང་ནི་ད་རེས་སྐུ་མདུན་གྱིས་བཀའ་གནང་བ་ནང་བཞིན་ནི་བྱང་ཀོ་རི་ཡའི་ནང་ད་ག་ཚོད་རེད་ཞི་བདེ་དང་རྡུལ་ཕྲན་མཚོན་ཆ་ལ་གོ་ལག་སོགས་པ་དེ་ཚོ་དེ་ཚང་མ་དེ་ང་ད་རིམ་པས་རྩ་མེད་དང་ཨ་ནི་མཚམས་འཇོག་བྱས་ལ་སོགས་པ་དེ་ཚོ་བྱུང་བ་ཡིན་ན་དེ་མ་ཐག་ཏུ་ད་ལྷོ་ཀོ་རི་ཡ་དང་ད་ག་ནང་བཞིན་ཁྱིམ་མཚེས་ཀྱི་ཉི་ཧོང་དང་ཨ་ནི་རྒྱལ་ཁབ་དེ་ག་ཚང་མ་ལ་ཨ་ནི་ཞི་བདེ་དང་འཚེ་བ་མེད་པ་ཡོང་བ་དེ་མ་ཐག་གི་ཨ་ནི་འབྲས་བུ་ཆེན་པོ་ཅིག་ཡོང་བ་ཡིན་པ་ཙམ་མ་ཟད་འཛམ་བུ་གླིང་སྤྱི་ལ་ཡང་ཨ་ནི་ཞི་བདེ་ཡོང་བ་དེ་འདྲས་ཀྱི་རེ་བ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ནི་དེ་དང་ཆབས་ཅིག་ཏུ་ད་ད་ལྟ་དེ་བྱང་ཀོ་རི་ཡའི་གནད་དོན་དེ་ག་ཞི་བའི་ཐབས་ལམ་གྱི་ཐོག་ནས་སེལ་ཐུབ་པ་ཡིན་ན་རིམ་པས་བོད་ཀྱི་བདེན་མཐའ་གསལ་ཡག་གི་ཐོག་ལ་ཡང་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་དགོངས་པ་བཞེས་ནས་རིམ་པས་གྲོས་མོལ་གྱི་ལམ་ནས་བོད་ཀྱི་དཀའ་རྙོག་དེ་ཡང་ཨ་ནི་སེལ་ཡག་གི་ཨ་ནི་ང་ཚོ་རེ་བ་བྱེད་དགོས་རེད་བསམ་གྱི་ང་དེ་འདྲས་བསམ་གྱི་འདུག་ལགས། ལགས་སོ་ལགས། ཐུགས་རྗེ་གནང་། མཐའ་མ་ནོར་བུ་དར་རྒྱས་ལགས། ད་ད་ལྟ་ཅིག་མ་སོ་སར་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་དེ་ནི་ཁྱེད་ཚོས་དུས་རྒྱུན་རྒྱུན་དུ་འཛམ་གླིང་ཞི་བདེ་དེད་དཔོན་འཇིག་རྟེན་ཞི་བདེ་དེད་དཔོན་མཚན་གསོལ་བ་ནང་བཞིན་གྱི་དེ་ནི་ལུང་པ་ག་བ་ཡིན་ནའི་ད་ཅིག་ཞི་བདེ་མེད་ས་ཉེན་ཁ་ཡོད་ས་དེ་ལ་ཨ་ནི་ཞི་བདེ་གི་ལམ་ཞི་བའི་ཐོག་ནས་ད་འགྲོ་ཡ་ཅིག་གོམ་པ་མ་དང་པོ་སྤོ་ཡ་ལམ་ཁ་ཅིག་སླེབས་བསྡད་ཀྱི་ཡོད་པ་ཟེར་ད་ཡིན་ཕོག་ཀ་དེ་འདྲ་མཐོང་བསྡད་ཡོད། ད་མང་ཆེ་ཡིན་དུས་ཙ་ནས་ཨ་ནི་ཀོ་རི་ཡ་གཉིས་ཀ་ནང་བཞིན་བསྡད་ཤག་རྒྱལ་ཁབ་གཅིག་ལ་དེ་རྐྱེན་མང་པོ་ཞིག་འཕྲད་བྱས་ཤིང་ད་འདི་ཡ་རུག་རུག་བྱས་ཏེ་ཞི་བདེ་ལམ་ཁ་ཐོག་འགྲོ་ཐུབ་ཡ་ཅིག་ག་ལེ་ག་ལེ། དེ་སྲིད་ཡོད་ཚོ་ཐུགས་རྒྱ་མཚོ་ཆེན་པོ་ཞུ་བྱུང་བ་རེད། ང་རང་ཚོ་ད་ཡོངས་གྲགས་རེད་པ། འཛམ་གླིང་འདི་ནང་ལ་ཉེན་ཁ་དམག་གི་ཉེན་ཁ་ཆེ་ཤོས་ཐལ་དྲགས་ཟེར་བ་ས་ཆ་གཉིས་ཡོད་རེད། གཅིག་དེ་མི་རིགས། གཉིས་པ་དེ་ཀོ་རི་ཡ་གཉིས། ཀོ་རི་ཡ་གཉིས་དེ་གཅིག་ད་ལྟ་སྐད་ཆ་བཤད་འགོ་ཚུགས་པ་དེ་ཞེ་དྲག་ངོ་མཚར་ཆེན་པོ་ཞིག་དང་དངོས་གནས་ལམ་བཟང་པོ་ཞིག་ཐོག་འགྲོ་བསྡད་ཡོད་རེད། དེའི་རྐྱེན་བྱས་བྱས་ནས་ཨ་ལས་འཛམ་གླིང་ནང་ལ་ཉེན་ཁ་དེ་ཆུང་འགྲོ་ཡ་ལམ་ཁ་ཞིག་གང་བྱེད་ཀྱི་ཡོད་དུས་ཙང་སྐྱབས་མགོན་རིན་པོ་ཆེ་རྒྱབ་པའི་ཐུགས་དགྱེས་ཚོར་ཆེན་པོ་ཞིག་བྱུང་ཡོད་རེད་གསུང་གི་འདུག་སྐུ་མདུན་དགོངས་ཞུ་ཡོད་པ་ནང་བཞིན་གྱི་དབུ་ཁྲིད་ཚོས་ད་རྒྱལ་བ་རིན་པོ་ཆེ་འཛམ་གླིང་ཞི་བདེ་དེད་དཔོན་ཆེན་པོ་ཡིན་དུས་ཙང་ནི་སྐུ་མདུན་གྱིས་ཅིག་ད་ཚ་བོ་རྒྱབ་སྐྱོར་ཟེར་ནས་མི་འདུག་སྐུ་མདུན་ལྷག་པར་བཀའ་གནང་ཡོད་དུས་ཙང་ནི་དེའི་ཐོག་ལ་མི་བསམ་བློ་ཡོད་པའི་ས་གནས་དེ་ཚོ་སྐྱོད་ཡ་ནུས་པ་ཐོན་གྱི་རེད་གསུངས་འདུག་གང་ལ་གང་འཚམ་བསམ་བློ་འགྱུར་བ་འགྲོ་ཐུབ་ཡ་ཞིག་འགོ་ཁྲིད་དེ་ཚོའི་ནང་ནས་འདི་འདྲ་བྱུང་ཡ་ང་ཚོས་རེ་བ་རྒྱག་དགོས་རེད། འདི་འདྲ་བྱུང་བ་ཡིན་ན་སྤྱིར་འཛམ་གླིང་ཡངས་པ་ཨེ་ཤི་ཡའི་རྒྱལ་ཁབ་ང་ཚོ་བོད་རྒྱ་ནག་ང་ཚོ་ས་འབྲེལ་རེད། ཐག་ཉེ་དེ་འདྲའི་ཐོག་ནས་ལམ་བཟང་པོ་ཞིག་ཐོག་ལ་འདུག་བཤད་བཞིན་གྱི་མུ་ནི་ན་རེད། ཀིམ་གྱི་བསམ་བློ་བཏང་ཡིན་ན་རེད། ཌོ་ནལ་ཊམ་གྱི་རྒྱུད་ཀྱི་ཐབས་ཤེས་གནང་ཡིན་ན་རེད། འཛིན་གྱི་ད་རྒྱ་ནག་འདི་མཁྲེགས་པོ་རེད། ཁོ་ཕ་གི་ཅིག་དགོས་པའི་དབང་གིས་ད་མཐུན་ལམ་མ་སོང་བྱས་བྱས་ཐབས་ཤེས་གནང་ཡིན་ན་རེད། ཚང་མས་ད་ ལམ་ཁ་མ་སོང་བཟང་པོ་ས་སྐྱོད་དེ་ཞེ་དྲག་ཡག་པོ་རེད། ད་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་ད་ལྟ་དོན་དག་རྡོག་རྡོག་འབྲས་བུ་ཆེན་པོ་ལམ་རྐྱང་ཡོང་ཡོད་ནི་མེད་ནས་བཟང་ཕྱོགས་ལ་གོམ་པ་དང་པོ་སྤོས་པ་ཙམ་གྱིས་འགོ་བཙུགས་པ་དེ་ལས་ཀ་ཆེ་བ་འགྲུབ་ཡིན་ལབ་ཀྱི་འདུག་བ། དེ་འདྲ་བོ་ཅིག་ཡག་པོ་ཞེ་དྲག་ཆགས་ཡག་གི་རེ་བ་བྱེད་པ་རེད་བསམ་གྱི་འདུག་ལགས་ལགས་སོ། ཨ་ནི་རྣམ་པ་གཉིས་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། གཅིག་བྱས་ན་རིང་མིན་ཀོ་རི་ཡའི་མཚོ་གླིང་ནང་ལ་ཞི་བདེ་ལྷིང་འཇགས་བྱུང་བ་ཡིན་ན་འཛམ་གླིང་ཞི་བདེའི་གཟེངས་རྟགས་དེ་ཨ་མི་རི་ཀའི་སྲིད་འཛིན་དང་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་ལ་ཡ་ཐོབ་མ་སྲིད་པ་རྩ་བ་ཉིད་ནས་མ་རེད། ང་ཚོ་དེ་འདྲ་ཞིག་དངོས་སུ་ཡོང་གི་ཡོད་མེད་གཟིགས་རྒྱུ་བྱས། ཨ་ནི་བོ་སི་ཊོན་ནས་སྤྱི་ཟུར་ནོར་བུ་དར་རྒྱས་ལགས་དང་བློ་བཟང་ཤཱསྟྲི་ལགས་རྣམ་གཉིས་ལས་རིམ་ཐོག་ལ་ཕེབས་པ་ལ་ཡ་བསྐྱར་དུ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ལགས་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཀརྨ་ལགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨུ་རུ་སུའི་ཚན་རིག་པ་དང་ནང་པའི་མཁས་པ་རྣམ་པའི་དབར་གྱི་བགྲོ་གླེང་ཐེངས་གཉིས་པ་དབུ་འབྱེད་མཛད་འདུག་འཇིག་རྟེན་གྱི་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་ཕྱོགས་གཉིས་ཀྱི་མཁས་པའི་དབར་ཕྱི་ཚེས་3་དང་4་བཅས་ཉིན་གྲངས་གཉིས་རིང་བགྲོ་གླེང་གནང་གི་ཡོད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་དང་པོའི་བགྲོ་གླེང་དབུ་འབྱེད་ཀྱི་གསུང་བཤད་སྩལ་སྐབས། དེང་གི་དུས་འདིར་འཛམ་གླིང་འདིའི་ཐོག་ན་གཞོན་ཚོར་སེམས་བཟང་གཞི་ལ་བཞག་པའི་བཟང་སྤྱོད་སློབ་ཁྲིད་བྱ་རྒྱུའི་དུས་ལ་བབ་ཡོད་པ་མ་ཟད། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་པའི་གཞི་རྩའི་བསམ་བློར་ངོས་འཛིན་ཐུབ་པ་བཟོ་ཐབས་སུ་ཚན་རིག་གི་ཐབས་ལམ་ནས་སློབ་ཁྲིད་བྱ་རྒྱུ་ངེས་པར་དགོས་གལ་ཆགས་ཡོད་པ་བཀའ་གནང་འདུག་ཉེ་ལམ་སྤྱི་ཟླ་5་པའི་ཚེས་1་ནས་ཁ་ས་ཚེས་3་བར་ཉིན་གྲངས་གསུམ་རིང་བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་ཚོགས་གནང་ཡོད་པ་དང་། ལྷན་ཚོགས་དེའི་ཐོག་གཙོ་བོ་རྒྱལ་སྤྱི་དང་ལྷག་པར་རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་19་པ་དང་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་གནས་ཚུལ་ཇི་བྱུང་སོགས་གཙོ་བོར་འཛིན་པའི་ཐོག་རྒྱ་ནག་ནང་འགྱུར་འགྲོས་ཀྱི་གནས་སྟངས་དང་། དེ་བཞིན་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ། རྒྱ་ནག་དང་ཨོ་སི་ཀྲོ་ལི་ཡའི་དབར་གྱི་འབྲེལ་བ་དང་། རྒྱ་ནག་དང་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ཐད་ནས་ཝེ་ཊི་ཀན་དབར་གྱི་འབྲེལ་ལམ་དང་། དེ་བཞིན་ཨ་རིའི་རྒྱལ་ཡོངས་བདེ་འཇགས་ཐབས་ཇུས་དང་ཐེ་ཝན་ནང་གི་ཆབ་སྲིད་གནས་སྟངས་བཅས་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་བདེན་མཐའ་གསལ་ཐབས་བྱེད་བཞིན་པའི་ལས་དོན་ཐོག་བཟང་ངན་གྱི་ཤུགས་རྐྱེན་ཇི་བྱུང་སྐོར་སོགས་བགྲོ་གླེང་གནང་འདུག་བདུན་ཕྲག་མང་པོའི་རིང་དམག་འཁྲུག་གི་དཀའ་ངལ་ཡོད་སའི་མཱ་ཡན་མར་རྒྱལ་ཁབ་ཀྱི་ཀ་ཆིན་མངའ་སྡེའི་ནང་གྲངས་ཉུང་མི་རིགས་ངོ་ལོག་པ་ཚོར་འགྲོ་བ་མིའི་བདེ་རྩའི་སྐྱོབ་གསོ་མ་ཐོབ་པའི་དོན་དུ་ཁུལ་དེའི་ནང་གི་སྐྱབས་བཅོལ་བ་ཚང་མའི་ཐོག་གཞུང་གིས་བརྟག་ཞིབ་ནན་པོ་གནང་རྒྱུ་ཡིན་ལུགས་མཱ་ཡན་མར་གཞུང་གི་མགྲིན་ཚབ་པས་ད་རིང་བརྗོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཐེངས་འདིའི་བོད་སྐད་རྒྱང་སྲིང་ལས་རིམ་དེ་སྙན་སྒྲོན་ཞུས་ཚར། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་པི་ཡ་ནོ། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་རིག་ལྡན་སྒྲོལ་མ་དང་། ང་དོན་གྲུབ་རྣམ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། Channel 4.